ཡ་ཀྱེ། ད་ངས་སྒོ་དང་ཅེ་དགུ་ཟེར་ནང་ག་ཅེ་དགུ་དེ་མ་ལོ་ཚེ་རིང་དུ་དགོས་ཀྱི་མ་དོན་དག་ཅི་ཨེ་ཡོད། ཡོད་ཡོད་ཡ། ཅི་ཡོད། དེ་ལ་ཡར་འགྲོ་ས་དེ་ཡིན་ནི་མ་ཁྱབ་ཀྱི་ཤར། ཡ་མ་ཉེ་དགོས་དེ། ཆེན་པོ་ཡོད། ནུ་མོ་ཤང་འདི་ཚང་སོང་འདི་ནུ་བོད་ཉི་མ་ལོ་ཚོ་ངོ་མ་ང་མ་ཚི་ཉ་མེད་ཟི་ངོ་མ་འདྲ་ཅིག་དགའ་ལེ་རེད། ད་བཀའ་དྲིན་ཆེ་བཀའ་དྲིན་ཆེ་ཡག་ཤི་ཡག་ཤི། བོད་ཉི་མ་ལོ་ཚོ་ཡག་ཤི་མི་བོ་དགའ་ལེ་ཁག་མེད། མ་རྩ་ང་དུས་བོད་རིགས་ཀྱི་བུ་མོ་ཐང་ཆེན་འདི་འདྲི་རེད། ནང་མོ་སུ་མང་པོ་ཉ་ཅིག་ཚང་ཁ་རྒྱག་ན་དེར་ནང་མོ་དེ་ནོ་དེ་ལ་དགའ་ཆེ་ར། དེ་ཡིན་ས་འདྲ། བོད་ཉི་མ་ལོ་ཚོ་ང་ཕོ་སོག་རྫིག་གོ་ཟིག་རྫུན་སྨད་ཉི་མ་རྒྱུ་དཔལ་འབྱོར་རྫུན་གནས་ཀྱི་སྤྲང་མོ་མེད་དེ། ཅི་དགའ་དེ་ལས་མི་ཤེས་ཁོར་བོད་ཉི་མ་ལོ་ཚོ་ཉི་སྣང་བ་གཏོང་ཆེད་ཡིན་ས་འགའ། མ་རེད། ནང་མོ་ཟེར་གྱི་ཤི་སྟོང་ཁུ་རུ་མཆོག་སྟོང་ཆེན་པོ་ར། ཨའི། ནང་མོ་ཟེར་གྱི་ཁུ་རུ་མ་རྩ་ཁུ་རུ་ཁྲག་ཆག་ལེ་རུ་ཅེ་ན་རི་ཟ་ཆག་སྟོང་དེ་ཆེ་ཆེ་ཡིན་ས་ལང་གི། དེ་དགའ་ཚ། དེ་དགའ་ཚ་དེ་ངའི་གི་ཕ་འདི་ཚུལ་གྱི་ཁྲིད་མ་གོ་འདས་མ་ཧང་སོ་དེ་ཡང་མོ་རེད་མ་དེ་ཁྲི་ཁ་ཕོ་རི་ཁ་ཕོ་རི་ཤེས་བྱ་ནི་འགྲོ་ཡ་ཆག་དུས་སྐོར་ཆེ་དུས། བོད་ཉི་མ་ལོ་ཚོང་། ཝེ་ཝེ། ཁྱོད་ང་བདག་པོ་རྒྱལ་སྤྱི་པ་ཕི་དགའ་རུ་འབྲི་རྒྱ་འབྲི་འཇི་འདྲེ་ཁྲིད་འདི་གི་སོང་དུ་ཁྱོད་ཤི་པོ་རེད་ཁྱོད་རེད། ཉི་མ་ལོ་ཚོ་རོགས་མ། ཕི་ཨེ་འདྲི་རེད་ཚ་རེད་ཚོང་ཁ་རྒྱལ་མི་ཕི་ཨེ་འདྲི། ཕི་ང་ཐོ་རྒྱ་རྒྱ་ཡོད་འདུག་ཐོ་རྒྱ་ཡི་ཕན་ཐོགས་ཡོད་མ་ཁྱོད་ད་རྒྱ་ནང་ཡོད་སི་མི་འགི། ལོ་སར་དེ་ཡག་འོང་ལེ་མེད། ཤེས་ཀྱི་ཟེར་དུ། ངོ་མ་མེད། ད་འདི་ན་མི་བཙལ་ནི་བདག་ཅིག་མི་དགོས་ཞག་མ་བཅུ་ཙི་ཙི་རེད་མ་དེ་ལྟེ་འོ་ཡོད་ཡ། འདི་མི་བཟང་གི། འདི་མི་བཟང་གི། རྒྱ་ནག་གི་ན་ཡོད་ལེ་རེད། རྒྱ་ནག་གོང་འགྲོ་སི། ལོ་སར་ཚ་དུ་ང་མི་བཙལ་གི་ལེ་རེད་དེ་ཁྱོད་བཟོ་རྒྱུ་ད། མ་མ་མ། ཡོད་ཉི་མ་ལོ་ཚོ་ནི་མི་སྲིད། ལོ་སར་དུ་ཁྱོད་ཤི་ཏོ་ཁ་རོ་ཡང་དགོས་དོན་དག་འདྲ་ཡོད་ནི། ང་དོན་དག་གནས་མེད་དེ་ཁྱོད་མི་ཤོག་ཟེར་སྟངས་རེད་ཟེར་དུ་མི་དེ། གར་ཡག་ལོང་དུ་ལུས་པོ་ཅི་འདྲ་འགི་ཅི་ལྟ་གི་དུ། ཨོ་ཡ། རྐང་པ་ལ་ཅི་ཡོད་ལེ་ཆུ་ལེ་རེ་ཤེས་རེ་ཅི་ཡོད་རེ་སྤྲོ་མ་ལོང་། ཤེས་ཚེ་འགོད་དེ་རེད། རྐང་པ་ཤེས་ཚེ་འགོད་དེ་རེད། ཨོ། དེ་ངས་ཁ་འགྲོ་ཅི་རེད་ཟེར་ན་རྐང་པ་ཤེས་ཚེ་འགོད་དེ་རེད། སྐེད་པ་སྦོམ་པོ་གྲོགས་མི་ཡོད་སྲིད་མི་གི། སྐེད་པ་མཁྲེགས། ག་རེ་ཕུ་ཁ་ཞིག་དུ། ག་རེ་གྲོ་ཅི་ཁྲ་ཁོ་ཞིག་དུ། ཡ་ཧེ་མ་ཧེ་ཇི་ཙ་ཅི་ཞིག་དུ། ཨའི་ཁ་ལུས་པོ་འགུལ་ལེ་ཆུ་ལེ་ཅི་རེད་མ། རྐང་པ་ཆེན་པོ་གྲོགས་མི་ཡོད་སྲིད་མི་གི། མ་ལེ་ཨ་ཅེ་ཧོ་ཤིང་ཁང་ད་ད་དེ་ན་ཆེན་པོ་མ་དེ་ན་རེད། ཨ་ཁི་ཤི་པ་རྐང་པ་ཚ་ཅི་ག་ཆུ། རྐང་ཆེན་མ་ཡིན་ས་མི་གི། རྐང་པ་ཆེན་ཆེན་པ་བས་ལོ། རྐང་ཆེན་མ། གྲོང་པ་འདི་གི་ང་གཉིས་དགའ་རོགས་རེད་ཚོ་ངས་ཚང་མ་གི་ཤེས་སྲིད་གི་ཟེར་གྲོ། ད་ནོ་སྔ་མོ་རྒད་པོ་རྒད་མོ་ནང་གི་རྐང་ལག་ནང་ནས། ང་རྐང་ཆེན་མ་གི་དགའ་རོགས་རེད་ཚོ་ཚང་མ་དགའ་ལས་གི་ཤེས་དགོས་སྲིད་གི་ཟེར་གྲོ། ཨོ་ཚེ་རིང་གི་ད་ལྟ་མི་བདུན་ཅག་ཁ་འགྲོ་སོ། ད་འདྲ་ནང་མོ་རྐང་པ་ཆེན་པོ་བོད་ཉི་མ་ལོ་ཚ། ཁོང་རྣམ་པ་མ་ཁོང་རྣམ་པ་དགོང་དག་ང་ཚོ་རྫུན། ཤེས་ཀྱི། གཏན་འཁེལ་དགོས་ཚར་བ། ཁོང་གི་ངེད་ཀྱི་ཤེས་ཉེ་ཚ་གན་གི་རེད། སྤྲོ་ཅི་རེད་ཅི། ཨོ་བཀྲ་ཤིས་བདེ་ལེགས། ཡ་ལ་ལེ། དེ་ཅི་ཕི་ཀེ་རྗེ་གི་ལེ་རེད་ད། རྗེ་གི་ལེ། དེ་དེ་ཅི་ཤིང་ཧོ་དྲི་ལེ་ཡིན་གོ། ཅི་ཤིང་ཧོ་དྲི་ན་དྲི་ང་ཁེ་ད་ན་ང་དེ་ནོ་ཅི་ཆོས་ཕུ་རེ་བ་རྗེ་རྗེ། ཕྱི་རུ་ཁེ་དྲན་སེ་ནང་ཅི་གཏོང་གི་མ་ད་ང་ཀྲི་ཤིང་ཧོ་རྡོ་མ་ང་བྲིས་རྒྱུ། དུས་ཚོད་ཏིག་གི་ཆོག་གི་རྒྱུ་དེ་ཆོག་གི་རྒྱུ་ཚར་བའི་བརྒྱུད་རིམ་ཁྲོད་ནས་ས་ཆ་ག་ནས་རྒྱུ་དེ། དེ་སོགས་ཀྱི་དོན་དག་ང་སྐད་ཆ་བཤད་རྒྱུ། ཨོ་ཡ། ཡ་པི་མེ། ཤི་རྒྱུ་ཤི་མི་ན་པ། ཚེ་ར་མི་ཆོད་སྡོད་སོ་གི་བོད་ཉི་མ་ཨ་ལོ་ཚོ། ཉི་མ་ཨ་ལོ་ཚོ་ད་ངས་དྲན་ཤེས་ཡོང་ཡོང་མི་ཡ་དོ་ཁར་མེད་ཚེ་གི་མགོ་པག་གི་རྩ་མ་མ་མ་ལ་ཐང་འཛག་ཙུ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 ་དོ་ཁར་རེ་རེ་རྒྱོག་ཞོ་ཤི་ཤི་རི་ཆི་ཆོ་མོ་ཅི་ཡོད་དོ་ཧོ་ཤེན་ཙ་ཧྲན་ཤོ་དུ་མ། ཡ་རྒྱུ་རུ་ཤི་དོ། ལས་ཁྱེད་འདྲ་རེད་འདྲ་བོ་ཡོ་སོང་ཅི་ལུ། ར་ཡོ་ཅི་ལུ། ད་ངས་ཚུར་སྐད་དེ། ད་ངས་ཀྲིན་ཤིང་ཧོང་ཤ་ཚ་མོ་མ་ང་བྲིས་རེད། རེད་རེད། བོད་ཉི་མ་ལོ་ཚོ། ཡ། ཁམས་པ་ཀོ་ཉག་ལ་ཚང་མ་གི་རྐང་འགྲོ་ཅིག་རྒྱག་དགོས་རོགས་ཤེས་མི་གནང་པ། ཅེས་བཀའ་དྲིན་ཆེ། ང་ཚ་ལ་སྙིང་གོ་ང་རྒྱ་ཚེ་ཚང་མ་ང་རྐང་འགྲོ་རེ་ཅིག་རྒྱག་ཤོག་རེ་ཞུ་རོགས། ཚེ་གསལ་གནང་ཡོད། ལས་དབང་ཐོབ་ཡོད། ཨོ་ཡ། ད་རྐང་འགྲོ་རང་ཤུགས་ཀྱིས་རྒྱག་རེ། ཁྱོད་སྐད་ཆ་ཁ་རི་ཁ་ཐུག་བདེན་པ་བདེན་ཐོག་ཤོད། ཨོ་ཡ། ཁྱོད་ད་ལོ་ལོ་དུ་ཡིན། ལོ་26། ཁྱོད་ལོ་དུ་གོང་ནས་ཨ་ཙི་བ་ར་ཐོས་སོང་ཟིག་རེད། ལོ་10་གི་གོང་། ལོ་10་གི་གོང་ནས་ཨ་ཙི་བ་ར་ཐོས་སོང་ཟིག་རེད། ཅི་སེ་སྤྲོ་ཤི། སྤྲོ་ཤི་ཨ་ཞེ་སྤྲོ་མོ་སྤྲོ་ཤི། ཨའི་བོད་ཉི་མ་ལོ་ཚོ་དུད་འགྲོ་ཡོད་ས་ཁྲིད་ནོ་སྤྲོ་མོ། ཅི་སེ་དེ་རེད། ད་སྐད་མོ་མེད་ཤེས་གོ་ཡ། ལོ་10་གི་གོང་ནས་ཨ་ཙི་བ་ར་ཐོས་སོང་ཟིག་རེད། དང་ནས་ཨ་ཙི་བ་ར་ཐོས་ཡོང་གི་དེ་མཉམ་བསྡད་སྡོད་ལ་རེད་དང་ཨོང་གསར་པ་རེད། དང་ཐོས་དེ་མཉམ་བསྡད་སྡོད་ལ་རེད། དང་ནས་ཨ་ཙི་བ་ར་ཐོས་ཡོང་གི་ད་མ་རེད་པོ་བསྡད་སྡོད་ལ་རེད། ཁྱོད་མི་ཚེ་འདི་ནང་ཨ་ཙི་བ་ར་དུ་ཐོས་མྱོང་། ད་དེ་བཟའ་འཛིན་ཐོན་འགྲོ་མ་པི་ཚ་པི་ཚ་ལང་ཏོ་ལང་ཤུགས་ཡོད་རེད། གནས་ཀྱི་ཤོད་མ་བདེན་པ་ཤོད་དུ་ཐོས་དེ་ཨ་ཙི་བ་ར། ངས་ད་ངས་བོད་ཉི་མ་ཨ་ལོ་ཚོ་ཚེ་ས་མིན་གི། བོད་ཉི་མ་ཨ་ལོ་ཚོ་ངས་ཚོ། དེ་ནས་སྐྱེས་དེ་སྐྱེ་ཚོ་མི་རེད་རེད། སྐྱེས་དེ་སྐྱེ་ཚོ་རེད་འགྲོ་རེད། ཉན་ཐོས་ཡོད་འདི། མ་ད་སྐྱེས་དེ་རེད་རྒྱུ་མ་རྒྱ་ཤི་རྒྱ། སྔ་མ་དེ་མཉམ་རེད་དེ་རེད། ཡིད་མ་དེ་མཉམ་རེད་དེ་རེད། ད་ཨ་སུ། སྔ་མ་དེ་མཉམ་རེད་དེ་རེད། སྔ་མ་དེ་མཉམ་རེད་དེ་རེད། སྔ་མ་དེ་ཐོས་ཚ་ཚ་མ་ལོང་ཡིད་མ་ཅི་ཨ་ཙི་བར་ཐོན་འགྲོ་ཅི་རེད་དེ། ཆོག་གི་བརྗོད་དེ། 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 ད་དེ་མི་ཙ་ཙི་བར་ཐོས་མ་མྱོང་ན་ཡོད་དེ་ཡང་། དངོས་པོ་ཁྲ་ཆེ་ཐོས་མ་མྱོང་། རྒྱ་མ་ཀ་ཟི་ཨ་ཙི་བ་དེ་ཐོས་ན་ཆི་བས་ས་ད། ཡང་སྔ་མ་དེ་ཨ་ཙི་བ་ར་ཐོས་འདི་སེམས་ནང་མི་སྤྲོ་ལ་དགའ་ཤོས་འདི། ཡིད་མ་དེ་ཨ་ཙི་བ་ར་ཐོས་འདི་སེམས་ནང་མི་སྤྲོ་ལ་དགའ་ཤོས། ཡིད་མ་དེ་མི་ཐོས་ཐོས་འདི་མི་སྤྲོ་ལ་དགའ་ཆེ་དེ། ང་མི་ཐོས་འདི་སྤྲོ་མོ་སྤྲོ་ཤོས་འདི་ཨ་དེ། སྤྲོ་མོ་སྤྲོ་ཤོས་འདི་ཡན་རེ་ལ་ཕན་འདྲ་རེད་མ་དེ། ཨ་ཁི། ཡིད་མ་ཨ་ཙི་བ་ར་དེ་དུས་ཚོད་རིང་པོ་ཅི་སེ་མྱོང་ལ་བསྡད་དགོས་སི། དུས་ཚོད་རིང་པོ་སུ་བསྡད་ཡོད་ལ་མ་རེད། ཅི་སེ་བསྡད་སི་ཉི་མ་ཐོ། ཉི་མ་ཐོ་འདུག་ཟེར། ད་ངའི་སྐད་ཆ་བདེན་པ་ཡིན། དོན་དག་གསུམ་པ་ངའི་སྐད་ཆ་ཞིག་དྲི། ད་ཐེངས་མ་གསུམ་པ་ང་ཐོས་ན་ཆོག་རེད། ཆོག་ཡ། ཁྱོད་ན་ཡོད་དེ་ཡོད། ངོ་མ་ཟེར་ན། ང་ཨ་ཙི་བར་ཐོན་ནས་ཁྱོད་ཅི་མི་སྤྲོ་ཡི། ཁྱོད་ཨ་ཙི་བར་ཐོན་ཟེར་ནས། གོང་ཁྲི་པ་དེ་ཨ་ཙི་བར་ཐོན་ནས་ཁྱོད་ཅི་མི་སྤྲོ་ཡི། སྤྲོ་ཟེར་ས་སྤྲོ་རྒྱུ་རེད་ལ། གནས་ཚུལ་ཅི་ལྷག་མ་ཡིན། གནས་ཚུལ་ཅི་འདྲ། གནས་ཚུལ་ཅི་མི་ཚུལ་ཅི་ལྷག་རྒྱུ་རེད། ཅི་འདྲ་ཟེར་དེ། བཤད་མ་བཤད་མ། ཅ་ལག་ངས་སྐད་འདྲ་རྒྱ་ལོག་གི་རྒྱག་ཡོད། གོང་ཁྲི་པ་དེ་ལ་དེ། ཁྱོད་ཡིས་ད་ང་ལོ་སོ་ཚ་དེ་རྒྱ་ཁོ་མི་ཚོད་ཅི་ལྟོས་གི་ཟེར་ནས། བོད་ཉི་མ་ལོ་ཚོ་ནི་མི་སེང་སྐད་ཆ་གཏོང་གྲུང་པོ་བཤད་གི་ཁར་ཁ་དེ་ཚུར་ཤོད། ཁ་ཕོག་གི་ཅི་བསྟན་པ་ཡོད་རེད། དེ་ནི་ད་ཆ་ཕོག་པ། དེ་ནི་བ་ཅི་ཟེར་ག་བསྟན་ཆ་ཅི་ཅི། ཁྱོད་ན་ཡོད་དོ། ཁྱོད་ང་ག་རུ་ཧྥན་སི་ཚན་པོ་གཅིག་དོན་དག་ནི་ང་གཅིག་ལྟོས་དེ་འདྲ་ཅིག་ཁ་ཡི་བཟོ་ཚེ་ནི་ཧྥན་སི་ལ་རུ་བཟང་ས་དྲན་ལ་ཡིན་དུ་ཨོང་དངོས་པོ་མྱི་དགའ། མྱི་དེ་ཁྱོད་བཤད་ལོ་དེ་ན་ཅི་མི་དགའ། ཁྱོད་སེམས་ཀྱི་དེ་ཡོང་མི་སྤྲོ་མི་དགའ། དེ་ན་སྤྲོ་མི་དགའ་དེ། དེ་ཁྱོད་ཡིས་ཁྱོད་ཨ་ཙི་བར་ཐུག་དེ་ཅི་བཤད་ལོ་ང་ཡི་ཆེ། ཁྱོད་ང་ད་ཨ་ཙི་བར་དེ་ཉིད་བཤད་ལོ་ང་ཡི་ཆེ་རེད། དགོད་ཤོར་མ་ཚེ་གཤམ་དུ་རྒྱ་ཡི་འགྲོ་ཧི་མང་། བཤད་ལོ་ཅི་ཡོད་མ་རེད། འདི་གི་འགྲོའི་སྤུས་ཚ་གྲོགས་ས་གི་བོད་ཉི་མ་ལོ་ཚོ་ནང་ཚ་དགུན་ཁ། ད་ཁྱོད་ང་སེམས་དགའ་སེམས་དགའ་སེམས་ཡང་མོ་ཡོད་ས་གི་རྫོ་དེ་གོ་རྒྱ་ནག་ཁོ་ཚོ། མ་རེད་མ་རེད། དེ་ལ་ལ་དེ་ཅི་ཟེར་གི་རེད་གོ། སྐད་ཆ་བཤད་སྟངས་ལ་ཤ་ཚ་མོ་ལ་དགའ་རྒྱུ་ལ་རེད། ཚོ་རེ་འོ་ཕུ་ད་དེ་ཅི་བཤད་ལོ་མེད་ན་གཉིས་ན་ཡོད་མོ་ཟེར་འདྲ་ད། ཕ་བ་ཆང་ངོ་ནས་དགའ་རྒྱུ་ཚོ་རེ་འོ་ཤེས་ལོ་གི་ནས་དགའ་རྒྱུ་དེ་ཆོ་ང་ཕ་ཆ་ཉི་སེམས་བཟང་པོ་གྲོང་གི་བསམ་པ་དེ་འདྲ་གི། ང་ཤེས་ལོ་མེད་མི་སེམས་བཟང་པོ་མི་དེ་འདྲ་རེད་འདུག་སེམས་ཡིན། འདི་མི་ཆ་དེ་ཅི་མ་དེ་ན་ཟིག་གི་ན་ལོ་ལོ་དེ་དེ་སེམས་དེ་ཡོང་གྲོང་གི། ན་ཡི་དུ། སྐྲ་ཐོན་ནི་ཅི་འདྲ་ཡོད་ས། མི་ཤེས། མ་ཤེས་ཚར་གྱི། བླ་མ་དཀོན་མཆོག་བཀའ་དྲིན། བླ་མ་དཀོན་མཆོག་བཀའ་དྲིན་ཁོ་ང་ལང་འགྲོ་རྒྱུན་ཆུ་ཁྲི་རུ་བཟོ་ས་ཡི་གྲོགས། ང་ཚོ་སྐྱེ་བ་ཨ་ས་ཡིན་འཇོག་པ་ཡོད་རེད་ལ། ཨའི་ད་དཀའ་མོ་རེད་མ་ལོ། ལ་དང་ལུང་པ་མང་པོ་གི་འགྱུར་ལྡོག་འགྲོ་ཚར་རེད། ད་དཀའ་མོ་རེད། ཁྱིམ་ནང་པ་མྱི་མགོ་ད་ཁྱོད་ང་རེད་ལས། ཤེས་ལོ་བདེ་མོ་བདེ་མོ་རེད་དེ་སེམས་ཡག་མོ་དྲང་མོ་འགའ་ཟེར། ནུ་མ་རེད་ནག་མོ་རེད་ཁྲེལ་ཕུད་འདུག་དེ་སེམས་ཡག་འདུག་ལེ་རེད། ཨོ་གྲོགས་པོ་བཀྲ་ཤིས་བདེ་ལེགས། ངའི་སེམས་ལ་འགན་འཁུར་ཐུབ་པ་དང་ཐུགས་བསམ་དང་ཐུགས་བསམ་དང་བོད་མྱི་མང་ལོ་ཚོ་གནས་མི་སྲིད། ཞིམ་རྣམ་པ་དེ་སེམས་ཡག་ཆེ་འདུག་ལེ་རེད། ཨ་ཡིན་ལོ་མ་དེ་དྲན་ནག་མོ་ནི་ཤ་ཚ་བཟོ་ངའི་ཁྲུས་འདུག་ལེ་རེད། ཅི་ལས་ད་ཡིན་ཟིག་ད། དེ་ཡིན་ཟེར་ན། མི་ཤེས་ད་དུ་རོགས་སེམས་ཡག་ལུས་ཚར་དོ། ཁྱོད་ང་གཉིས་དགའ་ས་རེད་འདྲེ་འགྲོ་ཁོ་ཆེད་དུ་ཁྱོད་ང་ཐག་ག་ཚོད་སྐྱོང་ས་རེད། ངས་ཁྱོད་ཡུན་རིང་པོ་སྐྱོང་ལ་རོགས། ན་ཡོད་དོ། ངོ་མ་རེད། ངས་ཟླ་གཅིག་ཚ་ཚང་ནས་ཁ་ཡི་བཟོ་མ་བུ་འདྲི་རེད། ཁོས་སེམས་དྲང་འདོད་རེད་ལ། ན་ཡོད་དོ། ཁོས་ངོ་མ་འདོད་ཡོད་ཡ། ངོ་མ་ང་གཉིས་ཟླ་གཅིག་བརྩེ་བ་ཡག་མོ་མ་བྱུང་རེད་བཟོ། ཟླ་གཅིག་ཚང་ཚང་ནས་ངས་ཁྱོད་ཁ་པར་ཚང་མ་ག་རེ་མི་ནང་ནང་ཕན་ང་བརྗོད་ཟིན་ན་ཁྱོད་ཨང་ངི། ངོས་ཀྱི་རེད། བརྒྱ་ཆ་100ཡོད་ངོས་ཀྱི་རེད། ན་ཡོད་དོ། ངོ་མ་རེད། ད་བརྩེ་བ་དྲང་ཆོག་ཚོར་རེད། ཉི་མ་ལ་ཚོ་ནང་སེམས་བཟང་པོ་ལ་བྱས་ཟིན་ཏེ། ང་ང་ལ་བཟོས་ཡག་དེ་དེ་རྗེས་ཡོང་ཕན་ཉི་མ། རྗེས་ཡོང་ཕན་ཉི་མ་རེད་འོ་རེད་ཡོང་ཟེར་གྱི་མ་རེད། ཁ་ཡག་པོ་རེད་ཡ། ཐད་ཤོར་ལ་ངས། ཡ་ཡ། ཡ་ཡ་ད་ང་དྲིན་ཤིང་ཧོ་བྲིས་ཚར་ལེ། པོ་ཏྲུ་ཅེ་ཞེས་ཁེ་ཏི་ན་ང་ཁྱེད་ལ་རེ་བ་ཅེ་ཞེས་དུས། པོ་ཏྲུ་ཤེ་འདུག་ཅེ་མ་ད་ང་ནང་མི་གཅིག་དགོས་དུས་ཐེའོ། ཨེ་དུ་ཤེས་དེར་དེ་རིང་ང་གཉིས་དེ་ཚ་ཚོ་ནང་རྗེས་མ་ལན་ཆོར། ཚང་མ་གི་མོ་ལ་བཀའ་འགྲོ་ཅིག་རྗེས་དགའ་རུ་ཞིག་ཁྱིམ་མི་རྣམ་པ་ཨ་འདི་གི་གི་ང་ལས་ངན་ལུགས་ཅིག་སེམས་ཅིག་དགའ་དགའ་འདུག་ལེ་རེད་དེ་དོན་དག་ཨ་འདྲ་མི་འདྲ་མི་ཤེས། བོད་ཉི་མ་ཨ་ལོ་ཚོང་རེད། སྒེར་ཆུ་ལོ་འདུག་ག་སྒེར་ཆུ་ལོ། ཨ་ཤེས་ལོ་ར་ཅིག་པི་ཅིག་ཡོད་འོང་ཅིག་ལ་བཟོ་འདི་སེམས་འགོམ་ལེ། ཚེ་རིང་གོ། འོ་ཡ་ཀུ་ལུ་ཆོ་ཚེ་རིང་། ཨ་རོ་ཤེ། བོད་ཉི་མ་ལོ་ཚོང་གོ་ཟེར་གྱི་ས་ད་ང་མ་མང་ཅི། ཅི་འདྲ་རེད་ཐད་ཀར་རྫོང་ནས། ཚེ་རིང་འདི་འདོད་མ་ཐི་ཡ། རྫོང་ནས་ས་འགོ་ཚོའི་ཁ་ཡོད་གོ་ཟེར་དུད་འགྲོ་ཡོང་ཉིན་ཞིག་ནང་མོ་མང་པོ་བོད་ཉི་མ་ལོ་ཚོ་རྫུན་མ་ཚ་རྫོ་ལེ་མེད། དངོས་པོ་གནའ་ཤོད་གནའ་ཤོད་ཅིག་ནང་སྐུ་དྲག་རྒྱ་རྫོང་རེད་འདི་སྐྱག་རྫོ་སྐྱག་ལེན་རོགས་མ་བྱེད། སྐྱག་རྫོ་སྐྱག་ལེན་རོགས་མ་བྱེད། བཤད་རྒྱུ་ཅིག་ག་དེ་ནང་མོ་དེ་ནང་། དོ་ཁུར་མེད་ཚེ་སྐད་ན་དོ་ཁུར་གྱི་རྒྱལ་རོ་པ་ན་ནང་པ་བཀའ་དྲིན་ཆེ། མགོ་པ་གི་ཙ་མ་མ་མ་ལ་ནང་ཛ་གི་ཙུ་ཙ་ཙུ་ཙ་དོ་ཁུར་རྒྱལ་རོ། ད་མ་ཨ་མོ་ཉི་ས་འགྲོ་གི་དང་། རེད་སོང་ནི་ཨ་དགའ་དགའ་མ། ག་ན་པོ་སོང་ལེ། མ་ཙ་ལ་ཆིན་ཁང་མ་དེ་དགའ་དགའ་བོད་ཉི་མ་ཨ་ལོ་ཚོ་ཡ་རྒྱོབ་མ་རྒྱོབ་ནང་མོ་བཞི་ལྔ་རེད་གི་ཉ་པར་བའི་ཡོད་ན་གྲོགས་འགུ། ནི་ད་སུ་ད་ཉ་ཆེ་ར་སེམས་དེ། ད་ཉ་ཆོག་མ་དྲག་ནི་ག་དྲག་ཡ་ཁོར་བོད་ཉི་མ་ཨ་ལོ་ཚོང་། གི། ཅི་ལོ། ཅི་ས་མོ་ས་མོ་ཤོད་དགོས་སྲིད་དེ་ཤོད་ཚར་ལེ། ས་མོ་ཅོ་ཤོད་མི་དགོས་མ་ལོ་ད་ང་རུ་ང་རུ་ཐག་ཆོད། ཧོ་ཡ། ལ་ཡ་རེད་ཧོ་ཡ། ཁྱོད་ག་ཡོད། འོ་ཙེ་ཡུ་ཧྲུ་ང་སྐྱེ་གི་ལོ། ད་ལྟ་གྲུ་པོ་བཟོ་དེ་ས་དུ་ཁྲེ་གཅིག་ནོ་རེད་མི་གི། མ་རེད་འོང་། འོང་ཁང་པ་ནོ་ཡོད་ནི། ཡང་ཡང་མ། ཨོ་ཚེ་རིང་གི་ཞང་ནི་ང་ཚོ་རྒྱལ། ཁྱེད་དྲན་ཤེས་དོ་ད་གོ། རྒྱན་ཕན་དང་འབྲེལ་པའི་རེད་ཚེ་རིང་། དེ་ཡང་གེ་དེ་ཁྱོད་ཚོ་མི་འགྲིག་རུང་པ་དྲན་ཡ་ཁྱོད་མི་འགྲིག་སུ་འགྲིག་ཨམ་བུ། ཨོ་ལ། ནི་མོ་ཤང་ཚ་བོད་ཉི་མ་ལ་སུ་འདྲེན་ནི་མོ། དེ་དྲན་དྲན་མ་ལ་ཕ་ལ་དྲན་ཡ་གོ། ག་ཚོད་ནས་ཀྱི་བུ་མོ་རེ་བཙལ་ད་ལེ། ཨ་མ་ལོ། རོ་ཅིག་ཡིན་ད་ཚོ་ག་ནས་ཡིན་ད་བུ་མོ་རེ་ད་རེ་ཁྱོད། སུ་རུ་ཆེན་པོ་མ་ཁི་མ་མ་གཉིས་ཞག་ད་ད་ཉ་འོ་ས་ད་འདི་ཚོ་ཆ་ཤེས་འདའ་དེ་ག་ནས་གི་ད། ད་དེ་ག་ནས་རེད་གང་ནས་རེད་དེ་ཁྱོད་ཉེན་རྟོག་པ་མ་རེད་དེ་འདྲ་སྐད་ཆ་དྲི་མ་འོང་དོ། དེ་ཁ་རུ་དྲི་ལ་གི་དེ་ཅི་ནི་ཕྱིར་ཡོང་གི་དྲི། དེ་ཚོ་ཅི་སྡུག་ག་མ་ཁྱོད་ཁྱོད་རུ་ང་ཡིད་ཆེས་ཚུལ་ཞིག་ཁ་ཉུང་ཉུང་མ་ཞིག་སྡོད་ཁོ་རྫས་མེད་ངེས། འོ་ཡོ་ཡོ། ནག་མོ་ཚོ་ཁ་སྐྲག་མོ་མོ་ཉི་མ་སྐད་ཆ་དྲི་ག་བཟོ་བ་དེ་བཟའ་སོང་ཚོ། ཐ་ཏོག་མ་རེད་ཤི་པོ་ཡོད་མ་རེད་ཆོག་དོང་རོ་ཟ་བཟོ་ཚར་བཟོ་ཚར་དེ། འོ་ཡི་གི། ཁ་རོ་ངེད་དེ་གྲོགས་པོ་རེད་ངེད་དེ་ཤ་ཉེ་གཅིག་གི། གྲོགས་པོ་གཅིག་གི་སྐར་མ་དན་འདྲ་བཟོ་རེད་དེ་བུ་མོ་རེད་ཟེར། དེ་ཕོན་སི་ཅི་ཚ་ཅི་ཡག་ལ་གོ་རུ་ཞིག་དྲ་ཐོག་འགྲོ་མི་ས་པ་རེད་ག་ཚོ་ངའི་ཤ་ཉེ་དེ་ཉི་མ་རྒྱ་ལ་ཁ་པར་བརྒྱབ་དེ་མི་ངེད་གཉིས་བརྩེ་དུང་གི་དོན་དག་ཚོ་བོད་ཉི་མ་ཨ་ལོ་ཚོ་ཨ་སུ་ཚ་ཅི་ལེན་རེ་ཞིག་རེད། འོ་ཡི། ད་ལོ་བདེ་དེ་དེ་རིང་ང་། ཚེ་རིང་དུ་དགོས་རྒྱུ་མ་ཆོག་དེ་དགོང་ཐོན་ཚ་ལེན། ཐོག་ཚ་ལ་གི། སུ་ཡི་དོ་དགོང་རུ་པ། རུ་པ་ཡོད་སུ་མི་ཨ་ཉོ་འདྲ་དེ། ན་མོ་འདྲ་ཡ་ཟོ་ད། དེམ་སུ་མི། ཨ་ཉོ་སུ་ཨ་ཉོ་རེད། ཨ་ཉོ་ངའི་ཚུ་གི་མནའ་མ་ཀ་ཉོ། མནའ་མ་ཀ་ཉོ་རེད། རེད། མནའ་མ་ལ་ཨ་ཉོ་ཡོད་ཆོག་ཁྱོད་ཨ་ཉོ་མ་རེད་པ། ཁ་ཚ་ཁོ་ནི་ཕ་ཡི་སྐྱེས་པ་ཁྱེད་རོ་ཕ་ཡི་སྐྱེས་པ་ཨ་ཡིན་ཟེར་གྲི་པོ་ནང་ནི་མི་ཡ་བཟུང་རེད། ཁྱོད་ལ་དེ་སྔ་ཨ་ཉོ་ཅི་ཨ་ཉོ་ཅེ་ཤོད་མྱོང་རེད་རྫོགས་ཤི་ད། ཁྱེད་ཡང་ཅི་ཞིག་རྫོགས་ཀྱི་མི་ད་ང་ཁྱེད་རྫོགས་ཀྱི་མི་ད་འོ་མ་ཟ་དེ་འོ་ས་འོ་རེད་ལ། བོད་ཉི་མ་ལོ་ཚོ་ཁྱོད་མྱི་སེར་སུ་གཅིག་གི་རྣ་ཤོག་ནང་སྐད་ཆ་མི་འགྲོ་ཟིག་སུ་གཅིག་ཉན་མི་མི་ལ་སྐད་ཆ་རེད་དེ། ན་ཨ་ཉོ་ཅི་ཤོད་འདི་ཁུར་སྐྱག་པ་གཏོང་ལེ་མ་རེད་ཨ་ཉོ་ཤོད་ཀྱི་མི་ད་རྫོགས་ཅི་རྫོགས་ལེ་རེད། དྲན་མི་འདུག་ཚོ། ཨ་ཉོ་ཤོད་ཉོ་རེད་དུ་ཤོད་ཉོ་མ་ཡ། དེ་འོ་རེད་དེ། ཕ་ཡུལ་ཡོད་ལེ་རེད། ཨ་ན་འོ་རེད། ཨོ་ཚེ་རིང་གི་གཟའ་ཟླ་བ་ལ་དཔེ་གཏན་འཁེལ་ཡིན། ཙེ་མི་ཚོ་ཤོད་ཉོ་མ་རེད་པ། བྱང་གོ་ད་ཅ་ལག་རིན་ཐང་ཆེ་ཤོས་འདྲ་སྒོར་མོ། ཤི་པ་ཕོ་སྐད་ཆ་རེད་ཁོ་རེ་ད་སྐད་ཆ་དྲང་པོ་དྲང་དེ་བཤད་ན། གཏམ་དྲང་པོ་བཤད་ན་ཐག་འགྲོ་རྒྱུ་རེད་ཟས་ཞིམ་པོ་ཟ་ན་ཆང་ཁ་ན་མ། ཁྱི་ཤོད་མ། རྫུན་ཨ་ར་གཉིས་དེ་སྔ་མ་ཐོས་ལྡན་ལུང་པ་གཉིས་དེ་ཕོ་ཐོག་རེད་དེ་ཁྱོད་དྲ་ཐོག་འགྲོ་དུས་ད་ཨ་ཉོ་ཤོད་མ་ཉོ་རྫིག་གི། ཡོག་གོ་ཟི་ད་ཨ་ཉོ་ཤོད་གཉིས་རྫིག་གོ་འདི་སྡོད་གོ་ཟི་ཅི་ཡོད་མ། ཨ་ཉོ་ཤོད་གཉིས་རྫིག་ན་ནག་མོ་རྒྱུ་འབྲས་ཡོད་མ་ནག་མོ་རིང་གི་ཕྲན་རེད། ཨོ་ཡོད་གི། ཡག་མོ་རེད་དེ་སོ་བདུད་མོ་ཅི་མ། ཨ་ཉོ་ཤོད་ནི་མི་ལ་མི་བཤད་ལེ་རེད་དེ་ཡག་པོ་རེད་ཨ། བོད་ཉི་མ་ལ་སོང་། དེ་ནས་ཕི་ཁེ་རྒྱལ་དགོས་དོ། གོ། ཀྲིན་ཤིང་ཧོ་ང་རྒྱལ་རོགས་དགོས། གོ་ཨ། ཁ་རོག་ཕི་ཁེ་མ་ཙ་མི་རྒྱལ་ངའི་སྐད་ཆ་དྲིས་དེ་ནི་ཁྱོད་ལ་ཁོ་མེད་སེམས་ནང་འདྲ་མི་འདྲ་དྲན་འགྲོ་གི་རེད། ཕི་ཁེ་ཤ་ཚ་མོ་མ་རེད་རྒྱལ་ངའི་ཀྲིན་ཤིང་ཧོ་ང་རྒྱལ་རོགས་བཟོ། ཀྲིན་ཤིང་ཧོ་ང་རྒྱལ་ཚ་དེ་ལོ་སག་ཚ་དེ་ང་བཤད་ཁར་བཙལ་བ་ང་གཉིས་ཀྱིས་རྒྱལ། ཨོ་ཡ། ཁུར་མུ་གི་ཤོ་གི་སེ་ཉི། བོད་ཉི་མ་ཨ་ལོ་ཚོ་ཤི་པ་པོ་དེ་ནི་རྒྱ་མ་ལམ་པ་བྲག་མ་ཆོད་དེ་ཟེར་ཏེ་བཟོ་གིར་པིས་སེ་ཐོ་ཅེ་ད་རྒྱབ། སོང་ཡ་མ་ལོ་ཚོ་རྒྱ་ཚ་ལོ་རྒྱ་མ་ལ་ཁི་རེ། ཐོ་ཏྲ་ཏི་ཛོ་ལོ། ཚང་མ་ཡིན་མ་ཏི་རོ་པ་ཙེ་རྒྱ། ཚང་མ་ཡིན་མ་ཏི་རོ་པ་ཙེ་རྒྱ་ཅ་ནི་མ་ཏྲེན་དི་ཤི། ཚང་མ་ཡིན་མ་ཏི་རོ་པ་ཙེ་རྒྱ་རོ་ཅི་ཀ་ཏིན་ཅི་ཐུ་ཅི་ཅི་ཤི་མ་ན། བོད་ཉི་མ་ཨ་ལོ་ཚོ་དམག་མོ་ད་གཉིས་སི། འདྲེ་མོ་དེ་ང་དུས་ཚོད་ཡོད་དེ་མི་རིགས་ཚོད་མང་བོ་ད། ད་ང་དུས་ཚོད་མེད་ཨར་སྡེ་བ་འཛིན་མ་མཉམ་དུས་ཚོད་ལ་ང་ཅི་བཟོ་གི་རེད་ད། བོད་ཉི་མ་ཨ་ལོ་ཚོ་ཤ། དོ་དེ་ས་གི་ད་ཅི་ཤོད་གི་མི་ཉི་མ་གོ་ཧྲི་གི་རི་ཆི་ཆུ་མོ་ཅི་ད་དེ་ཤོད་གི་ཅུང་ད། ཤེས་ད་ཤ་ཤོད་གི་མ། ཚང་མ་ཡིན་མ་ཏི་གི་རོ་པ་ཙེ་ཅི་ཚེ་ར་ལོ་རྒྱ་ཁ་གི་དྲན་ས། ཁ་ཚོ་བུ་མོ་ར་འུ་ཐི་ལེ་དེ་རུ་ཙེ། ཉི་མ་ཨ་ལོ་ཚོ། ངེད་གཉིས་ད་སུ་ཁྱོད་ས་མོ་ཟེ་མོ་གོ་ར་ལེ་ས་མོ་ཁྱོད་ལྟ་མོ་གོ་ར་ལེ། ངེད་གཉིས་སུ་སུ་དགའ་ཟུ་ད་རེ་ཁོ་ཐ་ཅུ་ཅུ་ཟོ། དོ་ཁུར་མེད་ཚིག་གི་དོ་ཁུར་རྒྱལ་རུ་ཤེས་མི་རྣམ་པ་དོ་ཁུར་མེད་ཚིག་གི་དོ་ཁུར་རྒྱལ་རུ། མི་མགོ་2500་ཚ་ཅིག་གི་མགོ་པག་གི་རྩ་མ་མ་མ་ལ་དུ་ན་ཨ་རྒྱ་གོང་ཁྲི་པ་དེ་གི་སེམས་ཁོང་འདི་འདི་ཉི་སེམས་ཁོང་སྐྱིད་པོ་ཁོ་རེ། བོད་ཉི་མ་ལོ་ཚོ་འདི་དོ་ཁུར་རེ་རེ་རྒྱལ་གོ་ཚེ་ནི་མ་འོངས་པ་དྲ་རྩེ་ཡོང་འདི་སི་ལ་ར་གནས་ཡོང་འདི་ཁོ་རེ། འདི་ཨ་ཉུང་ཤ་ཚ་མོའི་འགའ་ཕོ་ས་ཤ་ཚ་མོའི་འགའ་དྲན་དོ་ཁུར་རྒྱོ་དོ་ཨ་ཅི་ཉུང་ཨ་ཉུང་མ་རེད་གོ། མྱི་རྒན་གོ་ཇོ་རིན་པོ་མིན། ད་ཁོ་ཕོ་སོག་ད་ཡ་མ་ཡ་བོད་ཉི་མ་ཨ་ལོ་ཚོང་ཡིན། ཚང་མ་དགའ་ལས་ཀྱི་དོ་ཁུར་མེད་ཚེ་གི་མགོ་པག་གི་རྩ་མ་མ་མ་ལ་ད་ན་འཛི་གི་ཚ་ཚུ་ཚ་དོ་ཁུར་རེ་རེ་རྒྱལ་རུ། ཉི་མ་ཨ་ལོ་ཚོ་སྐར་མདའ་ནང་ཁ་ཆེ་དུ་གི་ཟེ་རི་ལས་ཤི་མི་རྣམ་པ། ཚེ་བསོད་ནམས་ཡོད་རྒྱུ་ལས་ཡོང་ཐོང་ཡོད་རྒྱུ་ཤི་ཉི་མ་རང་ཁ་ཐོང་ཆེ་དགའ་ལས། བོད་ཉི་མ་ཨ་ལོ་ཚོང་ད་གར་ག་ཚ་ཁར། ཕང་ཅི་ཉན་མ་ཐེབས་ཤི་མི་རྣམ་པ་ངས་ཚོ་ཕང་ཅི་ཉན་མ་ཐེབས་ཞའོ་ཤིང་ཤིང་མི་རེ་རེ་གི་རེ་རེ་རྒྱག་དུ། མི་རེ་རེ་གི་ཞའོ་ཤིང་ཤིང་རེ་རེ་དེ་སྔ་ཞའོ་ཤིང་ཤིང་རྒྱལ་མྱོང་མེད་མི་མི་རེ་རེ་གི་ཞའོ་ཤིང་ཤིང་རེ་རེ། ད་དོ་ཁུར་མི་མང་པོ་གི་དོ་ཁུར་རྒྱལ་ཤི་ད་ད་འགྲིག་དགོས་ལེ་རེད། བོད་ཉི་མ་ཨ་ལོ་གི་ཆ་བ་འབམ་པ་སེ་ར་རྒྱ་རྒྱ་རྒྱ་དགོས་ལེ་རེད། ད་ཁོར་ཚེ་རེ་མི་ཆོད་མ་དེ་ཕི་སྡོད་དུ་ད་འགྲོ་ཉན་ཉན་གི་བོད་ཉི་མ་ཨ་ལོ། འགའ་རེ་འདི་ཉོ་མི་འདྲིས་ག་རུ་ཁོ་ན་ཡོང་མི། ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཁྱིམ་མི་རྣམ་པ་དོན་གྲོགས་དོ་ཁ་མང་པོ་རྒྱག་ཤིག་ཕོ་ལྷ་དགྲ་ལྷ་སོགས་ཤོག་ཤི་མོ་དགའ་མོ་འོང་གི་མི་ཚེ་བདུད་མོ་མ་རེད། ད་གངས་ཕྲུག་དཔལ་ལྡན་ལ་དོ་ཁ་རྒྱག་ཚར་དུས་དེ་ནས་མི་ཚེ་ལ་ཁུ་རི་སེམས་ཁམས་ལ་སྤྲོ་སྣང་ཅིག་སྤྲད་མ་འོང་ན། སེམས་ཁམས་ལ་ཕོག་ཐུག་གཏོང་ནས་སྐད་ཆ་གཅིག་སྐད་ཆ་གཅིག་མི་གཅིག་ལ་སེམས་ཁམས་ཕོག་ཐུག་གཏོང་ནས་སྐད་ཆ་དེ། དེ་སྔ་ཡང་བཤད་མ་རེད་དེ་ད་རུང་བཤད་སྲིད་མ་རེད། རྒས་རྐྱང་རྐྱང་བཙོང་སྡོད་རེད། བོད་ཉི་མ་ཨ་ལོ་ཚང་རེད་ཁྱིམ་མི་རྣམ་པ། མགོ་པགས་གཙང་མ་མ་མ་ལ་དུ་ནམ་ཙག་གི་ཙག་ཚ་ཚ་ཚ་མི་མགོ་500་གི། མི་མགོ་500་གི་དོ་གི་ཟླ་བ་དོ་དགོང་། ཨོ་ཡ། བོད་ཉི་མ་ཨ་ལོ་ཚང་། མི་2300་ནང་ནས་མི་500་གི་དོ་གི་ཟླ་དུ་དུ་ལང་ཚང་རེ་རེ་ལ་ཡ། མགོ་པགས་གཙང་མ་མ་མ་ལ་དུ་ནམ་ཙག་གི་ཙག་ཚ་ཚ་ཚ་རེ་རེ་བཟོ་རྒྱུ་ཚན། དབང་མོ་དེ་གཉིས་སོ། བ་ཡ་བ་ཡ། པ་ཕྲུ་གུ་ཕི་ཁེ་ད་དབང་ལ་ཆུ་བོ་ཆུ་ཐ་ནི་ལི་ཨ་ཤོ་འདི། ཕང་མ་ཆུ་བ་ཤ་ཉི་ཀ་ཀ་ཚོ་ཅ་ཁྲང་གི་ལ་རི་ཆི་ཆུ་མོ་ཇི་ཡོད་ཧོ་ཧྲན་ཤ་ཨ། 哇塞，感谢丁志哥，丁志哥送来的这么大的礼物，感谢感谢。ད་རྒྱག་ཤི་མ་ན་པ། ད་རྒྱག་ད་རྒྱག་ལས་ཤི་ཆེ་ཆེ་ཆུང་ཆུང་ཅི་ཡང་འདི་གི་ལ་རྒྱག་གི་རེད་འདི་གི་ལ། དུས་ཚོད་ཚང་རེ་ལ་རེད། དུས་ཚོད་ཚང་རེ་ལ་རེད་ཤི་མ་ན་པ། བོད་ཉི་མ་ཨ་ལོ་ཚོ་ཕང་ཅི་མ་གོ་འདི་གི་ལ་རྒྱག་འདི་གི་ལ། ད་ལྟ་ལས་གཞི་དེ་ཁུ་རུ་ནུས་ཤུགས་སྤྲང་མོ་ཡོད་རེད། ནུས་ཤུགས་སྤྲང་མོ་ཡོད་རེད། ད་ལྟ་གི་ལས་གཞི་དེ་ནུས་ཤུགས་སྤྲང་མོ་ཡོད་རེད། བོད་ཉི་མ་ཨ་ལོ་ཚོ། 保时捷 རི་ཆེ་ཆུང་ཡོད་མ་ཤོད་ནི་མ། 保时捷 རི་ཆེ་ཆུང་ཡོད་མ། 私人飞机 保时捷 རི་ཆེ་ཆུང་། 欢迎康哥，康哥，好久没见。 བོད་ཉི་མ་ཨ་ལོ་ཚོ། 今天晚上 གངས་ཕྲུག་དཔལ་ལྡན་直播间里面来了，我操！感谢丁志哥送来的1376礼物。 ཡོད་མ་ཡོད། རི་ཆེ་ཆུང་རི་ཆེ་ཆུང་རི་ཆེ་ཆུང་ཤོད་ནི་མ། རི་ཆེ་ཆུང་ད་保时捷 དང་私人飞机 དེ་དུས་ཚོད་འདི་ལ་ངས་སྐད་ཆ་དཀའ་མོ་རེད་ཁོ་རེ་ནོ། བོད་ཉི་མ་ཨ་ལོ་ཚོ་གོ་ལ་རྒྱལ་སྡོད་ཟིན་ཉེ་ལེ་མ་ཤེས་མི་འདྲ་དང་སྤོ་ལུ་ར་ཅི་རོགས་འགི་ན། ཆེ་ཆེ་ཆུང་ཆུང་ཅིག་འཇོག་དང་དེ་ནི་ཕི་ལ་ཅིག་ཁེ་སོང་ན་དེ་ནི་སྐད་ཆ་དྲི་ཆུ་ར། 感谢康哥。 བོད་ཉི་མ་ཨ་ལོ་ཚོ། ཅི་སང་བདེན་འགྲུལ་གི་ཞང་གི་བཀའ་ཐུབ་ན་ལ་ད་གངས་ཕྲུག་དཔལ་ལྡན་ཁྱེད་ཀྱི་མི་ཚོ་ཕང་རྒྱུ་འོས་སུ་མི་གདའ་འོ་ཤི་མི་རྣམ་པ། ཅི་སང་བདེན་འགྲུལ་ཞང་གི་ད་སང་ཉིན་གནངས་ཉིན་སྒོ་ཕྱེ་ར་གནངས་ཉིན། གནངས་ཉིན་རྒྱལ་ཁ་བྱེད་ལེ་ཡིན་གོ། ད་གངས་ཕྲུག་དཔལ་ལྡན་གི་མིང་ཐོ་འགོད་མི་སུ་ཡོད་ན་དུ་རེད་སོང་ན་འགོད་མི་ཚུ། མིང་ཐོ་འགོད་མི་སུ་ཡོད་ན་དུ་རེད་དུ་སོང་ན་ཉིན་གོ་སྐབས་ཡོད་ཉི་མ་ཉིན། ཨོ་ཡ། གནངས་ཉིན་ཉི་མ་1་ཚེས་ཉི་མ་དུ་ན་ལ་གཟའ་ཟླ་བ་གཉིས་པ་བོད་ཚེས་29་རྒྱ་ཚེས་16་རིང་གི། ད་བོད་ཉི་མ་ཨ་ལོ་ཚོ་གངས་ཕྲུག་དཔལ་ལྡན་གི་ཞང་གི་དེ་རྒྱལ་ཁ་བྱེད་རེད་ད། མི། བློ་མ་བདེ་ཟེར་ཁྱིམ་པ་པུ་བདེ་ཟེར་མི་ཐམས་ཅད་དགའ་ལས་བློ་བདེ་ཐི་བཟོ་དུ་བདེ་ཐི་སེམས་བདེ་ཐི་བཟོ་དུ་བདེ་ཐི་བཟོ་རྒྱུ་ཟེར་ཁུ་རུ། ལས་འགྲོ་ལམ་འགྲོ་གི་ཅ་ལག་ཐོབ་ན་དེ་རེད། མ་ཐོབ་ན་ད་ཁུ་རུ་དངོས་པོ་སྒོར་མོ་རྒྱག་ཏུ་གི་ཆུ་ཀོ་གི་ལ་འགྱོད་པ་གནས་ཀྱི་མེད། དྲང་པོ་དྲང་བདེན་གི་ལམ་ཁ་ནི་ལས་ཐི་བཟོ་རྒྱུ་ཟེར་གི་ཟེར། ནི་བོད་ཉི་མ་ཨ་ལོ་ཚོ་ལས་ལས་གནངས་ཉིན། མིང་ཐོ་700་ཁ་ལ་ཚ་འགོད་ཚར་ཐེ། ཤ་ཉེ་དགའ་གི་ཚོ་མིང་ཐོ་700་ཡིན་མེད་ཚ་འགོད་ཚར་ཐེ། ད་རུང་མིང་ཐོ་100་གྲངས་ཀྱི་གོ་སྐབས་ཡོད། མིང་ཐོ་100་གྲངས་ཀྱི་འགོད་ལས་ཀྱི་གོ་སྐབས་འགི། དེ་ནས་རྣམ་པ་ཚང་མ་གི་དེ་ལུས་ལྟ་དུས་ཐུགས་ལ་བཞག་རོགས་ཞུ་ཞུ་ཆེན་ཆེན། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱིམ་མི་རྣམ་པ་ཚེ་རིང་ཚེ་རིང་། ཡ་ཡེ་ད་ཕི་ཁེ་རྒྱ་མ་རྒྱ་ཅི་མི་ད། ད་ལྟ་རྒྱུན་ནི་མ་ཅོ་ཅོ་རུ་མ་ཏོ་བདག་པོ་མང་གི་ཕི་ཁེ་རྒྱ་ནི་མ་རྒྱ་ཨ་ཅག་གངས་ཕྲུག་དཔལ་ལྡན་མི་ཚོ་བདག་པོ་སུ་མི་ད། སྐད་ཆ་དྲིས་མི་ང་རེད་དེ་ལན་རྒྱག་མི་ཁྱོད་རེད་དེ་ཨ་མི་དེ། བོད་ཉི་མ་ཨ་ལོ་ཚོ་སྐད་ཆ་དྲིས་པའི་བརྒྱུད་རིམ་གྱི་ཁྲོད་ནས་རྩ་དང་ན་ལ་སྟབས་བདེ་མི་བདེ་རེ་ཅི་ཨེ་ཡོད། ཡོད་ན་དེ་ཚོ་ཕར་སོང་མཛོད། ད་མི་བདེ་ཅི་མེད་ད་ལྟ། ངོ་སྙིང་པོ་གུ་ཡི་མེད་ཆང་དུ་བཞག་དེ་ད་ལྟ་སུ་ཙེ་མེད། འོ་སྙིང་པོ་ར་ད་ཨ་ཕ་ར་ཨ་ཞང་ར་སུ་ར་ཡོད་ན་ཕར་སོང་ཉུལ་མཛོད་ལྟ་མང་མཛོད། ད་མེད་ད་ལྟ་སུ་མེད། ད་མེད་ན་ད་དྲིས་ཡོང་ལེ་ཡིན་གོ། བླ་མ་དཀོན་མཆོག་མཁྱེན། ཆག་སྒོ་རྒྱུ་ར་ཐམས་ཅད་བཤད་དོ། རེད་འོང་། ཆག་སྒོ་རྒྱུ་ར་ཐམས་ཅད་ཁ་རོ་མ་ཚ་དྲན་གྱི་སང་གི་མེད་ཚ་ལ་ཆག་སྒོ་རྒྱུ་འདྲི་རེ་ལེ་ད་འདྲ་ཆག་སྒོ་རྒྱུ་ར་བཤད་དོ་ད། འོ་ཡ་གི་ད་ཆོག་ཅི་མཛད་ཡོང་ན་ཆོག་གི། ཅི་ཟེར་མཛད། དོན་འགྲུབ་ཚོ་དེ་མི་རིགས་མིང་ཐོ་གཅིག་ང་འགོད་སོང་། འགོད་ཆོག་མིང་ཐོ་ང་འགོད་ན་མིང་ཐོ་གཅིག་ཡིན། མིང་ཐོ་གཅིག་འགོད་ན་མིང་ཐོ་ཉན་རིན་མེད་ཡིན། མིང་ཐོ་གཅིག་འགོད་དེ། མིང་ཐོ་གཅིག་འགོད་དེ་ཁོ་མིང་ཐོ་ཉན་རིན་མེད་བཟོ་རེད་ཟེར། ག་རེ། མིང་ཐོ་གཅིག་འགོད་དེ་འོང་། ཨོ་མིང་ཐོ་གཅིག་མིང་ཐོ་གཅིག་འགོད་ན་མིང་ཐོ་ཉན་རིན་མེད་ཕི་ཤི། ཟེར། མིང་ཐོ་ཉན་རིན་མེད་ཤི་མིང་ཐོ་བརྒྱད་གི་རིན་པ་ལོང་དུ་རེད་འདོད། ཨོ་ཡ། དེ་ཁུར་ཁ་ནང་བཤད་ཚར་ཟིན་དེ་ལ་སྐད་ཆ་དེ་འགྱུར་ལྡོག་ཅི་མེད། ངས་ད་རིན་མེད་རིན་པ་མི་དགོས་རྫོགས་ཆོག་རེད། ངས་རིན་པ་མི་དགོས་ཟེར། ཨོ་ཨ་ཁོ་མིང་ཐོ་གཅིག་འགོད་ན་བརྒྱད་གི་རིན་པ་མི་ཟེར། ཡ་ཤ་ཉེ་དགའ་དགའ་ཚོ་ང་སྐར་མ་ཉན་དུས་ཚོད་སྤྲད་ཨ་རྒན་མོ། ངས་མེ་ཏོག་ཉོ་དགོས་པ་ཁྱོད་དགེ་ཐོག་ཕུལ་ལྷོ་བ། ཅི་སང་དེ་འདྲ་གི་བྱང་གི་དེ་དེ་རེད་སོང་ན་ཉི་མ་ཚོ་དུས་ཚོད་ཡོད་མ་རེད། ང་རྗེས་ཁ་བཤད་ཡིན། ཨོ་ཡ། དེ་ནས་འོང་མེ་ཏོག་སང་ཉིན་གནངས་ཉིན་རྗེས་ཁ་བཤད་ལེ་དེ་དུ་ན་རྒན་ད་ང་མེ་ཏོག་འགོད་གི་རྫོགས་དེ་མི་འགོད་ན་འགོད་ལེ་མ་རེད། ཨོ་ཡ། དེ་གཅིག་ནས་རྒན་གཉིས་ནས་མེ་ཏོག་གི་གྲངས་ཀ་དེ་ད་ལྟ་700ཁ་ལོག་ཚར་འགྲོ་ཚར་ལེ་རེད། མེ་ཏོག་གི་གྲངས་ཀ་དེ་888གི་ཁ་ལ་མེ་ཏོག་རེ་རེ་ལ་སྒོར་མོ་1000རེ་སྤྲད་འཛིན་ན་ངས་བོད་ཉི་མ་ཨ་ལོ་ཚང་གཙུག་ལག་ཁང་ཚད་ཚོད་ཡོད། ད་ཕོ་ངན་སྣ་དགའ་ཆེ་ལེ་མེད་དེ། ཨོ་མེ་ཏོག་འགོད་ལེ་མེད། དེ་ནས་མེ་ཏོག་འགོད་བསམ་ཡོད་ན་མེ་ཏོག་ཁ་མ་རེད་ནས་ད་ཁོ་རེ་མེ་ཏོག་100ཡིན་མེད་ཚ་ཆེན་གི་དེ་འགོད་གི་སྤྲད་ན་སྒོར་མོ་190གི་རེད། སྒོར་མོ་190གི། ཨོ་ཡ་མེ་ཏོག་འགོད་གི་སྤྲད་ན་ཁ་པར་ཨང་གྲངས་འདི་ཁ་ལ་འབྲེལ་བ་བྱེད། ཨོ་པར་གྱི་བདེ་རུ་ཤེས། བུ་ཡོག་སི་ཤ་ཉེ་དེ་རྫོགས་རྗེས་མ་དེ་ནས་ཨ་ན་མང་གོ་2000་3000ཞིག་འགའ་དུ་དགོས་མི་ཤ་ས་ཡོད་རེད། གྲོགས་རྒན་ཡོད་གོ་ཁམས་པ་ན་ཧ་ཁྱོད་སྤྲོ་མ་ལོང་ཨ་ཕ་བཟང་པོ་བོད་ཉི་མ་ཨ་ལོ་ཚོང་། ང་གི་ཅི་སང་དེ་འདྲའི་བཞག་ང་དེ་རྒྱ་གོ་ཅི་གཏོང་ལེན་ཉེ་རེད། མི་ཚེ་ཉིན་ཉིན་མེད་པ་བྱང་གི་ཅུང་ཅུང་ཚེ་སྡོད་རྒྱུ་ཡོད་མ་ལེ་དོ། ཨོ། དེ་མ་པ་ད་ཚེ་རིང་གི་པ་ད་ངའི་ཤི་མ་རྣམ་པ་ཚོ་ང་ཕ་ད་པ་ད་མ་ཡོང་གི། ཨོ། མི་སུ་ཅིག་སྣང་བ་སུ་ཅིག་འགྲོ་སུ་ཅིག་ལ་ར་ཤོག་གྲི་ཅི་ཟེར་ལེ་རེད། འགའ་རེ་ཁུ་རེ་ཐོས་པ་བསོད་ནམས་དབང་ཐང་ཡོད་དེ་མི་བྱང་གི་ཅུང་ཅུང་དཔེ་ས་ལ་འགྲོ་ཅ་ལག་མང་པོ་ལེན་དེ་མི་བོད་ཉི་མ་ཨ་ལོ་ཚོང་ཡོད་རེད། དེ་ཐ་དེ་ཚེ་ཚེ་ང་དུས་ཤེས་ཤེས་པ་རེད། དེ་ད་ང་དུས། ཨོ་དེ་ནི་དེ་སོང་འགོད་གི་དྲན་ན་འགོད་ཅིག་གར་འཇའ། སྒོར་མོ་190གི་སྤྲང་ངའི་དྲིན་དེ་རང་ནི་སྒོར་མོ་1000ཁ་ལག་ཚ་བརྩིགས་དགོས་བོད་ཉི་མ་ཨ་ལོ་ཚོང་ཡིན། ལ་རེད། ངའི་དྲིན་རྙིང་པ་གཉིས་ཀྱང་ཡིན། དྲིན་རྙིང་པ་གཉིས་ཀྱང་ཡིན། ལྐོག་འདི་ཆུ་དུས་མ་རེད། སྒོར་མོ་190གི་ཁ་པར་ཀི་ཤུ་རྟགས་ཅན་པ་སྒོར་མོ་9500བདག་པོ་འདི་ལེན་ཡང་ནི་དེ་སྤྲང་མོ་མ་ཡ་ཁོ་བོད་ཉི་མ་ཨ་ལོ་ཚོང་། ཨོ་ཆུ་མེད་ཀ་འོ་རོ་ཞེས། ཁ་པར་འདི་སྒོ་ཕྱེ་ལེ་ར་དང་ཁ་ཕྱེ་ལེ་ར་བཟོ་ཚར་སོང་ན་ཁ་པར་ཚུར་ཀི་ཤུ་དང་སྒོར་མོ་9500ཁུག་མ་ཕར་བརྗེ་འོང་། ཨོ་ཡིན་ད་ཆ་འདི་4500ཁ་ལག་ཚ་རེད། ལག་དོན་དྭངས་མ་རེད། དངུལ་དྭངས་མ་རེད། ཚ་སྲིད་དྭངས་མ་རེད། ཁྲག་འདི་ཞི་འདྲ་རེད། ལྐོག་འདི་ཉ་ཀོ་རེད། ཡིན་ཟིག་ཡིན་རེད་མིན་ཟིག་མིན་རེད། སྐད་ཆ་འདོན་པ་བཤད་གི་ཅིག་ཁུར། ཕོ་རེད་འདི་ནི་དངུལ་ཕོ་རེད། དངུལ་ཕོ་པན་ཙག་གི་ཕོ་རེད་རེད། 4000ཁ་ལག་ཚ་རེད། སྒོར་མོ་190གི་འདི་ཚོ་རང་ནི་ཡག་པོ་རེད། བ་ཡིག་གི་དྲིན་ཚད་ཆ་11ཡོད། བེ་སྒྲོན་2800བདག་པོ་ཆ་11ཡོད། ཁྲུ་ཁྲུ་དྲན་འདི་ཚུར་སྤྲོད་ཁར་ཁྲུ་ཁྲུ་དྲན་འདྲ་གཅིག་གི་ཁྲུ་ཁྲུ་15ཡོད། ཁྲུ་ཁྲུ་དྲན་འདྲ་གཅིག་གི་ཁྲུ་ཁྲུ་15ཡོད། ཁྲུ་ཁྲུ་མདོག་སྣེ་ཁ་གསུམ་ཡོད། 四川甘孜州 ཁྲུ་ཁྲུ་县白玉县什么什么 ཁྲུ་ཁྲུ་དྲན་ར་འདྲ་རེད། ལང་ཐོག་དྭངས་མ་རེད། འདི་རེད་ཡིན་ལ་ཁྲུ་ནག་པོ་རེད། དམར་ནག་གཅིག་ཡོད། དམར་དཀར་གཅིག་ཡོད། ཁྲུ་མདོག་ག་འདྲ་མི་འདྲ་གསུམ་ཡོད། ད་ཁྲུ་སོང་ཡིན་ཁ་ཐོག་མི་རྒྱུ་རེད། ཁྲུ་ནང་ལྷུག་འདྲ་སྣེ་གཅིག་ཡོད་མ་རེད་གོ། ཁྲུ་ཐང་ཆེ་མདོག་ག་འདྲ་མི་འདྲ་འདི་ཚོ་བང་རི་འདྲེ་ཡག་རེད། ཐོག་སྔ་ཕྱི་ལྟ་དུས་ཁུ་རུ་སུ་ལག་ལ་ཕོག་འདི་ལག་ལ་ཡིན་མི་ཚེ། མདོག་དམར་ནག་དེ་ཁྱོད་ལག་ལ་ཕོག་གི། དམར་དཀར་དེ་མི་འདི་གི་ལག་ལ་ཕོག་གི། བཟོ་རྒྱུ་ཅི་མེད། སུ་ལག་ལ་ཕོག་དེ་རེད། སྒོར་མོ་2500མེད་ན་ཁྱོད་སྐར་མ་མོ་ཟིག་ཅི་རྩ་རྒྱུ་མ་ཆོག་རེ་རེ་ཉོ་དགོས་ན། ཁྲི་ཁྲི་རེ་རེ་ཉོ་དགོས་ན། འདི་ལ་རེ་རེ་ཉོ་དགོས་ན། ལང་ཐོག་དྭངས་མ་རེད། གང་ལྟ་ནི་མ་ལྟ་ནི་ཁུ་རུ་འབུ་རིགས་རྫི་ལེ་ར་དང་ཧང་རྫི་ལེ་ར་དང་། སྣེ་ཁ་ལྔ་ཅིག་ཡོད། ད་ངས་མང་པོ་མི་བཤད། བཤད་དེ་ལ་དེ་སྣེ་གཅིག་མ་མིང་ཐོ་འགོད་གི་འདུག་ན་ན་འགོད་ཤེས་མི་རྣམ་པ། ཁྱོད་པ་ད་ཚེ་ཉིད་ཀྱི། ཁ་པར་ཨང་གྲངས་ཚང་མ་རེད་ཡིན་དུ། ཁོ་མ་རེད་རོ་རེད་རོ། 9། 8། 7། 6། 5། 4། 3། 2། 1། པར་རྒྱོབ། པ་ད་པ་ད་པ་ད་ཚང་མ་པ་ད་ཚེ་རིང་གི། ཡ་ཡི་དགའ་དགའ་མ་ད་དེ་ཡིན། མིང་ཐོ་དེ་རེ་སོང་ན་ཉི་མ་ཚེ་འགོད་སྲིད་མེད། ནོ་ཡོད་གི། དེ་རིང་འདི་དགོས་ཀྱི་མ། ད་ནི་ང་ལ་སྐད་ཆ་དོན་དག་སྣེ་ཁ་ལྔ་འདྲ་ཞིག་དྲི་རྒྱུ་ཡོད། ཁྱོད་ད་ལོ་ལོ་30ད་རེད། 33ཡོད་རེད། ང་27སྔ་རེད། 27སྔ་མེད་རེད། ཡོང་ཡོང་བ་ཡོང་དགའ་དགའ་མ་སྤྲོ་མ་ལོང་ལོ་ཆུང་ཆུང་ཡིན་ས་གོ། བོད་ཉི་མ་ཨ་ལོ་ཚོང་སོ་ལོ་ཆུང་ཆུང་ཡིན་ས་བུ་མོ་སྐྱེ་གཟུགས་ཟླ། ཁུ་རུ་ཤེས་རྒྱལ་བ་ད་སོ་ཡག་སེ་མི་འདྲ་ཟླ་ཕ་ཐག་བཞག་དུས། མི་ཁྱོད་རུ་ངུ་དགའ་སྣེ་གཅིག་མིན་ཨ། ཨོ་ཡ། དེ་ནི་ཁྱོད་ལོ་ད་གོང་དུ་ནི་ཨ་ཙི་བ་ར་ཐོའུ་ཐི་མ་ལོ། ཨོ་གྲོགས་པོ། ལོ་ད་གོང་ནི་ཨ་ཙི་བ་ར་ཐོའུ་ཆ་གོ་ཇོ་ཐི། 18། ཨོ་ངའི་གི་དྲི་ཉི་ 18། ཨོ་ཀ་གི་17ཡིན། དེ་ནས་བ་ཡི་གི་ཁ་རང་བུ་མོ་འདོད་ཀྱི་མེད་མི་གྲོགས་མོ་ཡོད་ས་གི་ལོ་18གི་ནི་འདོད་ཀྱི་མེད། ཁྱོད་དགའ་དགའ་ད་ཤ་ཉེ། ང་འདོད་ཀྱི་མེད་ལ་མ་གི་ལེ་རེད་ལེ་ལེ། ཨོ་རེད། ད་ལེ་ཡིན་འཇོག་ཤེས་གོ་ལེ་ཡིན་འཇོག་ཤེས་གོ། ལོ་18གོང་ནས་ཨ་ཙི་བ་ར་ཐོས་ཚར་དུས། དེ་ཆ་སྒོ་རྒྱུན་འགྲོ་ས་མི་དེ་ཁྱེད་གཉིས་དུས་ཚོད་རིང་པོ་ཅི་སེ་ལ་གཏན་འཁེལ་ཏེ། ཨ་ཅེ་ལོ་ གསུམ་བཞི་བཞི་ལྔ་ལྔ་དྲུག་ཚོ་དེ་ཡང་ཅི། དེ་མ་ཤེས་ཁྱོད་ཅི་རེད་དེ་གསུམ་བཞི་བཞི་ལྔ་ལྔ་དྲུག་ཚ་ཚོ་གཏན་འཁེལ་རེད་སྣེ་ཅི་མེད་མི་ཅི། ང་སོང་དེ་ར་སོང་། གཉིས་གསུམ་ཚེ་གཉིས་གསུམ་ཚེ་དེ་ཡང་ཅི། སྐད་ཆ་མཐོ་ལ་དམའ་ལ་བཤད་མང་ཁུ་རེད། ཅི་ཡིན་ན་ཡིན་ཟེར་དེ་ཡིན་ལེ་རེད། མིན་ཟེར་དེ་མིན་ལེ་རེད། སྐད་ཆ་དྲང་པོ་དྲང་བདེན་ཤོད་ཟེར་ལེ་ངས། ང་གངས་ཕྲུག་དཔལ་ལྡན་ང་རང་སེམས་ནང་ཅི་དྲན་ན་དྲང་པོ་དྲང་བདེན་མ་བཤད་ན་མ་ཚ་ཤི་མི་འདུག་སེམས་ནང་ནད་འདྲ་ཅིག་ལྷག་འདུག་ན་ཟི་གི་ལོ། ཕ་ཤེས་ལོ་ཚེ་ནད་མང་གི་དེ། སེམས་ཀྱི་རེད་ལ་དེ་ཡོད་སའོ། དེ་ནས་སེམས་ཀྱི་ཚང་ནི། དེ་ཚ་ནི། ཁ་སོ་སོ་རེད། ཁོ་ཁོ་རེད། ང་ང་རེད། ད་ལྟའི་ལས་མེད་ལེར་ཐ་ཤི་ཅི་ཡོད་ལེ་མ། ཁྱེད་གཉིས་འདུས་པའི་བརྒྱུད་རིམ་གྱི་ཁྲོད་ནས་ལོ་3་གྱི་བརྒྱུད་རིམ་གྱི་ཁྲོད་ནས་ཁྱོད་མི་གཞན་དག་ལ་ཨ་ཙི་བ་ར་ད་ཐོས་ཏེ། ཁྱེད་མི་མ་རེད། བོད་ཉི་མ་ལོ་ཚོ་ནང་ལ་མི་འགྲོ་མོ་རེད། ཕར་ཉི་མ་ཁྱོད་ཤ་ར་མ་ལ་ཤེས་ཀྱི་ཡོད་འདི་རེད། དེ་གོང་ཁྱེད་གཉིས་མི་རེད་ལ་རེད། ཁྱོད་ཡང་མོ་ཤེས་ཁྱོད། ཤ་ར་མི་ཤེས་ཡ། ཤ་ར་མ་ལ་ཤེས་རེད། འོ་འདི་ལས་ཤེས་ལེ་མ་རེད་དོ། ཁྱེད་རེད་འདི་ལས་ཅི་ཤེས་རེད་དོ། མི་དེ་ནོར་འཁྲུལ་རེ་བཟོ་དགོས་ན་བཟོ་མི་ཤེས་དོ། ཁྱོད་ནོར་འཁྲུལ་རེ་བཟོ་དགོས་ན་བཟོ་མི་ཤེས་དོ། དེ་གཉིས་ཀྱི་བར་ཐག་དེ་ན་ལ་ཁྱོད་ཨ་ཙི་བ་ར་ཡ་རུང་ཡ་བཟང་རེ་ཆགས་དགོས་རྒྱུ་ཡོད་ཤག་ཤག་ཡིན། ཨ་ཙི་ད་ལ་དེ་ནས་ག་འདྲ་ཡིན་ན་ཅི། འོ་དེར་ཁྱེད་ཚོ་དེ་སྐད་ཆ་དྲང་པོ་ཤོད་དུ་མི་ནང་གི་རྒྱ་ཤོ་འདྲེ་ཡོག་རྒྱ་ཤོ་བཟོ་རེད་འབུ་རེད། སྐད་ཆ་ཅིག་གསུང་ལེན་ནས་འདི་ཆེ་ལེ་རེད་འཇིག་ལེན་རེད་ཤི་དེ་ནི་དྲ་རྟགས་ཀྱི་གང་དེ་རེད། སུ་གཅིག་གི་རྒྱ་ཤོ་བཟོ་མ་ཆོག་ལ་དེ་མིན་ངེད་གཉིས་ཅི་ཙམ་རེད་མ་རེད། ད་དེའི་གནས་ག་འདྲ་ཡིན་ན་ཤེས་ལ། ད་དེའི་གནས་ཀ་ཆེ་ཅི་ཡོད་དེ། གནས་ཀ་དེ་ཆེ་ཅི་ཡོད་རེད་ད། དེ་ཆེ་ཆུ་ཡ་ཆེ་ཆུ་ཡ་བཟོ་སོང་། ང་རུ་དགའ་ས་ད་ན་སུན་ལེན་བཟོ་ལེན། མ་ཙི་ནི། དེ་རེད། ད་ཁྱོད་ཁ་ཤོག་སྡོད་ཟེར་གི་ད་ཤེས་ཡག་གོ་སྐད་ཆ་དྲི་དགོས་ན་ཕུ་ཕུ་དུ་བྱུང་མ་བོད་ཉི་མ་ལོ་ཚོ་རེད་ཚ་ལེ་ང་། འབུ་རམས་པ་ཡིན་སྒོ་ཁེ་དགོས་ན་འབུ་རམས་པ་ཡིན། དེ་མེད་ཁུ་རུ་བཟང་ཡོན་ཏན་ཟེར་མི་ར་སྨན་ཅི་བཏགས་མི་ཤེས། ཀ་དཔེ་ཆ་ཟེར་ཅི་རྩོད་མི་ཤེས། དེ་ཁུ་སྐད་ཆ་དྲི་བ་དྲིས་ལན་བཟོ་ཡོང་ལྷང་མ་ནང་མོ་ཐང་ཆེ་ཅི་སོང་ཟེར་གི་ལྟ་ལྟ་དྲི་དགོས་ན་ད་ཁུ་འབུ་རམས་པ་ཡིན། འབུ་རམས་པ་ཆེ་དེ་ཁུ། ཨོ་རེད། ད་དེ་གཉིས་ཀྱི་བར་ཐག་དེ་ནང་ལ་ཆག་སྒོ་རྒྱུ་འགྲོ་རྒྱུ་མི་དེ་ཁྱེད་གཉིས་གཏན་ཅི་ཟེར་ཁེ་དེ། ཁྱེད་ཚོས་ཁེ་དེ་ཁྱེད་ཚོ་རོགས་གི། ཁྱེད་གཉིས་ཐག་ཅི་ཟེར་ཏོག་དེ། ཆག་སྒོ་ཚོ་ཆི་རྒྱོ་མ་རེད། ཁ་རོ་ཆི་ཚོ་གུ་ལན་ཁོ་དྲན་གྱི་མི་འདུག་དེ་ནོར་རེད་བཙོང་འདུག་ལེ་མི་ཚེ་སུ་ཙའི་ལ་ཆི་འབྲེལ་བ་བཟོ་མ་མྱོང་། ཡག་མོ་ཤོད། ཡག་མོ་ཤོད། དེ་ད་ལྟ་ཅི་ཚ་མི་ཚ། ད་ལྟ་ཅི་ཚ་མི་ཚ་ཚ་ཚ་ཡོད་དྲ། དེ་སྐོར་དེ་ཨ་ཤ་ཤ་རྒྱ་ཧུང་ཧུང་ཅི་ཅི་རེད་དེ། རྫ་ལས་མ་ཡིན་ཁོ་ཁོ་རུ་གོ་བ་དགྲ་ལོ་ཁོ་འདུག་ལེ་མི་སྲིད་ནས་རེད་ཟུག་མ་ནི་ད་ཆེ་དེ་ཚ་འདྲ་རེད་སྤྲང་མོ་སྤྲོ་ལོང་དུ་གི་ཟེར་ཁོ་རྒྱའུ་དུ་གི་ཟེར་དེ་འདྲ་རེད་མེད་ཟེར་ཡིན། ཨོ། ཡ་ཡ་ཡ་ཡ། དེ་ནས་ཁོ་འགྲོ་ཚར་དུས་ཁྱེད་གཉིས་ཚུར་ཚུར་ལ་ཡོང་དུས་ཡག་མོ་མ་འདྲ་ཚུར་ཆ་གི་གོ་སྒྲིག་འདྲ་ཡག་མོ་མ་ཅི་རེད། ལ་ཐོག་ས་མ་རོགས་ང་དེ། ལ་ཐོག་མ་སོང་ནི་ཁ་རོ་ཁྱོད་ངི་མ་མི་དེ་ལ་སྤྲོ་བཙོང་དེ་ཅི་དུ་ན་ཁ་པ་རྗེ་རེད། ཁ་རོ་ཁ་རོ་རེད། ཁ་རོ་ཁ་རོ་ཁ་རོ་ཟེར་ལེ་ནོ་དེ་ལ་གི་ཆི་ཟུག་གུ་ལེ་ན། རྗེ་ཁ་རོ་ཅི་མ་དོ་མི་ཅི་ད་རེ་ཁ་ཁ་བའི་རྒྱུག་ཏུ་གི་ཟི་སེམས་ན་དེ་དུ་ཁ་རོ་ཅི་མ། སྐད་ཆ་དྲང་པོ་བཤད་ན་དེ་ལ་དོན་དག་དཔེ་ཚ་ཅི་ད། བོད་ཉི་མ་ང་མི་ཆེན་པོ་རེད་དགོས་བསམ་བློ་གཏོང་ཤེས་ར་ཁོ་རེད། མ་རེད། དེ་ནི་དགེ་ཆོས་ཁོ་ཁོ་གི་ཁོ་གི་ཏོ་ཚོང་འགྲོ་བའི་ཡོད་རེད། བཟོ་ལན་ཚོ་ངའི་ཡོད་རེད། ངའི་མ་བས་ཨ་ཁོ་གི་རེད་འདི་ལེ་རེད་དེ། ངའི་མ་བས་ཟེར་ཁྱོད་ཟེར་ཟེར་ཅི་བཟོ་བསྡད་ཟེར་ནས་ཁྱོད་བས་ཡོད་མེད་ཅི་ཤེས་རེད་ངས། བོད་ཉི་མ་ལོ་ཚོ་བ་ཀན་སི་ཁེ་ཅུང་ལེ་རེད་བཟོ་མ་སྡོད་གོ་ཕ་སོང་བུ་མོ། ཉི་མ་ལོ་ཚོ། བ་ཀ་མི་སེ་རེ་བཟོ་དུས་བ་ཀན་དེ་སི་ཁེ་ཡག་ཚ་ཀན་ཤེས་ཡོད་ཟེར་རེད་མ་ཡིན། བོད་ཉི་མ་ལོ་ཚོ་ཁྱོད་དེ་འདྲ་བས་མ་འདུག་ཨོ་རེད། ཡ་ཡ་ཡ། དེ་ནས་ཁོ་འགྲོ་ཚར་དུས་དེ་ནས་ཨ་ཙི་བ་ར་ཐེངས་མ་གཉིས་པ་དེ་ནང་ཐུག་སོང་ནས། ཨ་ཙི་བ་ར་ཁོང་ཚ་ཐོག་མ་རེད་ཟེར་ལེ། ཐུག་གོ་མ་རེད། ཁོང་ནི་ཁོ་ག་རུ་ཅི་དྲན་གྱི་འབིན་མདོག་ཏུ་སོ་ཡིན་འདུག་ལེ་རེད། མ་ཙི་མ་ཙི་ཨ་ར། ཧ། ད་ཁོ་འགྲོ་ཚར་ཅི་ཚ་མི་ཚ་ཚར་དུས་ཨ་ཙི་བ་ར་དེ་ནས་ནང་ཐུག་སོང་ཟེར་ཐེངས་མ་གཉིས་པ་ཨ་ཙི་བ་ར། ཐོག་མང་གི་གལ་མི། ཐུག་ལེ་མི། ད་ཅི་ཅི་གོ། ད་བོད་ཉི་མ་ལོ་ཚོ་དེ་སྐད་ཆ་དེ་ཁྱོད་རང་སོང་ཡི་དགའ་གི་མ་སོང་འདུག་ངེས་ཡོད་མ་ཆོག་ཨོ། དེ་སོང་ད་དེ་སོང་མི་དགོས་ཀྱི་སྐད་ཆ་དེ་རེད་ཆོག་ད་དེ་ནི་ཁྱོད་རྫོགས་དགོས་ན་དེ་ཁྱོད་ལོ་18་དང་ད་27་གཉིས་ཀྱི་བར་ལ། ཚ་ལོ། དེ་གཉིས་ཁྱོད་ཀྱི་བཟོ་དུས་ལོ་བདུན་བརྒྱད་ཅིག་འགྲོ་ཚར་སོང་། ལོ་བདུན་བརྒྱད་ཅིག་འགྲོ་ཚར་སོང་། དེ་གཉིས་བར་ལ་ཨ་ཙི་བར་མི་ཚེ་འདི་ལ་སྐྱེས་མི་ཚེ་ཐོན་མ་མྱོང་ཟེར་ཡིན། ཨ་ཙི་བར་རྫུན་མ་ཙི་ཀོང་ཙ་ཐོག་མ་རེད་ད་ཙའི་ཙའི་ཁོ་མི་ཚེ་འདྲེ་མོ་རྫོགས་ལས་མེད་ཨ་རོ། དེ་ནི། ཤི་ཁོག་བཟོ་མ་འོང་། ངས་མི་མང་པོ་ངུ་སོང་ནས་ཚིག་མ་ཆོག་པ་སྐད་ཆ་བཤད་ལས་མེད། མི་ཚེ་ལ་བཤད་མ་མྱོང་། དེ་སྔ་ལ་བཤད་མ་མྱོང་། ད་རུང་ལ་བཤད་མེད། དེ་ཚ་གོ་བ་ལེན་ས་མི་འགི་ཁྱོད། དེ་ཨ་ཙི་བར་སུ་ཚོ་ལེ། ཨེ་ཙི་དེམ་དེམ། འདྲེ་མོ། བོད་ཉི་མ་ལོ་ཚོ་ཤི་ཁོག་བཟོ་དེ་སིང་འདུག་དངོས་པོ། འདྲེ་མོ་ཐོག་མ་རེད་གི་ཐོག་མ་རེད་ཙི་ན་ཉིན་འབུ་ཀོ་ཀོ། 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 ཁྱོད་ཐེངས་མ་དང་པོ་དེ་གོ་བ་ལེན་དེ་ཨུ་སུ་གོ་བ་མི་ལེན་ཅི་རེད། དེ་ཨ་ཙི་བར་ཙི་དེ་ཆོག་ངས་ཚོ་ཙི་ངས་ཁྱོད་ཚོ་ལ་ཤེས་མི་ལ། ཐེངས་མ་དང་པོ་ཁྱོད་གོ་བ་ལེན་དེ་ལ་དེ་འདྲ་ཟེར་ཡིན། དེ་རྫོ་ལེ། ཨོ་དེ་རྫོ་ལེ་དེ། དེ་རྫོ་ལེ་འདི་ད་ང་དྲན་གི། ཨོ་མ་ལ་དེ་དེ། ཨ་ག་མ་དེ་ཟེར་ཡོང་གི་ཨ་ག་མ་དེ། ལོ་དེ་རེད། ཡ། དེ་དེ་ཅི་འགྲོ་རྫོ་ད་དྲིའོ། ཐེངས་མ་དང་པོ་ཨ་ཙི་བར་ད་ཁྱེད་གཉིས་ཀྱི་ལས་ཀྱི་མེད་ཁ་ཁོ། རེད་འགྲོ་ལེ་རེད་གོ་ཡ། རེད། དེ་ནས་ཐེངས་མ་གཉིས་པ་ཨ་ཙི་བར་ད་ཐོན་མྱོང་ཟེར་ཡིན་ད་དེ་ངོ་མ་འདྲ་ཅིག་ཁྱོད་ཐོན་མ་མྱོང་ཁྱོད་མིན་མ་དེ། བོད་ཉི་མ་ཨ་ལོ་ཚོ་ཏང་སྣ་ཤོག་ནི་མི་འགྲོ་ཆུ་ཡག་ཡིན་ནི་མི་འགྲོ་སྐད་ཆ་རེད་ད་དེ། ད་ཤི་ཉིན་མ་དེ་སུ་ད་ཡིན། ད་ཉན་མི་ཉན་གི་དོན་དག་མ་རེད་ཁོ། དུས་ཚོད་རིང་པོ་དེ་འདྲ་གྲོང་རེད་ཟེར་དུ་མི་ཉན་གྱི་ག་ཡོད་རེད། དེ་སུ་ད་མི་ཡ་དེ་དེ་མ་ཉན་བྱེད་ཆོག་ཁྱོད་དེ་འདྲ་ཁྱོད་དེ་འདྲ་ཨ་ཙི་བར་ཐུག་ག་ནི་ཡོད་སང་གི། གོ་དོ་ཡ། ཉི་མ་ཨ་ལོ་ཚོང་། ཨ་ཙི་བར་ཙེ་གི་སེ་ཟ་ཚ་དེ་སུ་ད་ཐུག་ག་མེད་ལ་ཡིན་རུང་ང་། དེ་ནས་ད་ལྟ་པོ་གི་དེ་ཐེངས་མ་དང་པོ་ཨ་ཙི་བར་དེ་ག་རེད། རེད། ཨོ་བ་ཡོ་ཧོ། ཨ་ཧ། ཡ་ཡ་ཡ། བདེན་པ་གི་རེད་ཀྱི་ཅར་མ་དྲན་དུ་སུ་ལ། ད་པོ་གི་དེ་ཁུར་བདེན་པ་ཤེས་ཤི། ཨ་ཙི་བར་ཐུག་གི་དེ་ཀོ་ནི་ཆོག་སོང་བ་པེ་ཚ་སོང་དེ། ད་ཀྱི་ཉང་གི་ཀྱི་མི་ད་དོ། དོ་སོ་ནང་མོ་ནང་གི་དྲ་ཐོག་ནང་འགྲོ་ལུགས་ཕ་ཅི་ཡིན་ས་རེད། ཕྱི་མ་ག་འགྲོ་རེད། སོང་བ་པེ་ཚ་སོང་དེ། ཕྱི་མ་ད་ཅི་དུ་ག་ཟེར། ཡ་ཡ་དེ་ནས་ད་ལྟ་སེམས་ནང་ལ་ཨ་ཙི་བར་ས་ཡོད། ཨེ་ཧེ། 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 ང་རྫུན་མེད་ཅི་ཡིན་རྫུན་མི་འདུག་བོད་ཉི་མ་ལོ་ཚང་མ། སུ་ཙའི་མི་སུ་ཙའི་མི། ཨོ་ཡ་ད་མེ་ཅོག་ཤི་ཧོ་མ་ལོ། འོ་ནི་ཁྱོད་དངོས་པོ་ཨ་ཙི་བར་མེད་ནི་ང་བཤད་གི་བཙལ་ཡོད་ན་ཉིན་ཁྱོད་ཚོ་ཉལ་གི་རྩ་གི་ནང་ཡིན་ན་སྟབས་བདེ་མི་བདེ་ཅི་ཡོད། སྟབས་བདེ་མི་བདེ་ཅི་ཡོད་ལ། ཁྱོད་ང་གོ་ཀར་ངོ་དེ་ནི་བསམ་གི། དེ་ཡིན་ཡ་ཡ། བོད་ཉི་མ་ལོ་ཁྱོད་ང་ནུས་སྡུག་དོན་དུ་བཟོ་སྐད་ཆ་དེ་བཤད་ལེ་ཡིན་འདུག་མེད། ཁྱོད་ང་སྤྲོ་ལོང་འདི་རེད་ད་ང་གཞི་མ་གོ་ཀ་རོ་ས་མང་གི་དྲན་ཁྱོད་མི་འདུག་ཅུང་ཅོག་བྱེད་མི་འདུག་མི་འདུག་ཅུང་ཅོག་བྱེད་འདི་ལེ་ཡིན་འདུག་ཨ་ཧ་མེད་མེད་མེད། དེ་ཡང་ང་མེད། ངས་ཁྱོད་སྤྲོ་མི་ལོང་གར་ཁྱོད་ཡོད་ནི་ཚུལ་བདེན་པ་ཁྱོད་སྤྲོ་ཅི་ལ་ལོང་མ་ཁྱོད་སྤྲོ་ཅི་ལོང་དེ། ཁྱོད་སྤྲོ་ཅི་ལོང་དེ་དེ་སུ་ཙའི་མི་ཡ་ང་། ཁྱོད་ངའི་ནང་མོ་ཅི་མ་རེད་དེ་ང་གཉིས་རེད་ནི་དགའ་རུ་རེད་མ་རེད་ནི་གྲོགས་པོ་རེད་ཅི་བསྡད་ཡ། དེ་དེ་ཡོད་ཚོ་དེ་ཡོད་ཚོ་གི། དེ་སུ་ཙའི་མི་དེ་གི་ཁྱོད་ག་ར་ས་ཁྲིན་ཆོས་རེད་ནི་ནི་དེ་རེད་ལ་མི་སི་ང་ལ་སུ་ཙའི་མི། ཁྲེལ་ཡོང་གི་བོད་ཉི་མ་ལོ་ཚོ་སུ་ཅི་མེད། ཁྱོད་རྒད་པོ་འདི་ཞིག་ཏུ་ངས་ཁྱོད་ཁྲེལ་དགོས་ཀྱི་རེད། ཁྱོད་སྐྱིད་པོ་མ་འདྲ། ཐེངས་མ་དང་པོ་ང་རང་མི་འགྲོ་ངས་ཁྱོད་མ་ཅི་ཁྲེལ་དགོས་ཀྱི་རེད། དང་པོ་ང་གཉིས་ཀྱི་རེད་ད་ང་གཉིས་རེ་ཡག་ནི་ཡར་རྡོ་ནི་རྐང་པ་ཕར་བཟོ་དེ་ནས་དེ་ནས་ཕྱི་དྲོ་གྲྭ་སང་གི་གཞས་ནི་ལྟ་གིར་མི་ཚུགས། དུས་དང་པོ་ཁོང་ནི་ང་གཉིས་ཀྱི་རེད་མ་ཤེས་གི་ནི་འདི་ཁྱོད་འདྲེ་ཚོ་ངས་ཁྲེལ་ང་སྨྱོ་དེ། ཁྱོད་ལུས་པོ་རིང་པོ་ཅི་ཟེར་ཡོད་རེད། ད་ཁྱེད་ནང་ནོ་ཐུ་ལ་ག་རེད། ད་འཇོན་ཐང་འཇོན་ཐང་ལྟ་ན་ང་ཀྲིན་ཤིང་ཧོ་ཐེངས་མ་བཞི་བྲིས་ཚར། འཇོན་ཐང་འཇོན་ཐང་ལྟ་ན་ཀྲིན་ཤིང་ཧོ་མི་བྲིས། ཁྱོད་ཕི་མོ་དུ་ཧྥང་ད་ཞེས་ས་ཆ་ཆེ་ས་ཆེར་ཕར་སོང་ཡག་ཡག་ཅིག་ལོང་དུ་ངའི་ལུས་པོ་ཆུང་འདི་གི་ཅི་ལྟ། དེ་ཁ་ཚོ་ཡི་ཙེ་ལྟ་ཚར་རེད་ཚེ་ང་ནི་ལོ་བདེ་མོ་མི་ད་ཁོང་ཅེ་ཁོང་ང་ཆེ། ཨོ་ཁ་ཚོ་གི་ཙེ་ལྟ་ཚར་ལ་བོད་ཤིག་བྱས་དེ་མི་ཁྱོད་རེད་ཤི། རེད་འོ། ཁྱོད་ང་རྗེས་ཚར་རེད་མི་ང་ཡ་ཤ་ཟེར། ལུས་པོ་མ་ཅན་ཅན་འདྲ་ཞིག་ལོ་ཐི་བོད་ཉི་མ་ལོ་ཚོ་ཐི། ལུས་པོ་ཞ་ལེ་རེད་འཇོག་ཟིག་ཆི་མིན་ཞ་ལེ་ཐོག་འཇོག་ཟིག་ཆི་མིན། ང་འགྲོ་འགྲོ་ལས་ཚོ་དེ་ཚོ་དང་པོ་ཁྱེད་རྣམ་པ་བྲིས་ཡ་མ་བཟོ་ཨ། དང་པོ་ང་ཅི་འགྲོ་ཅི་འདྲ་རེད་ད། དེང་སང་ཁྱེད་རྣམ་པ་ཅི་འདྲ་རེད་ད། དང་པོ་ཁྱེད་རྣམ་པ་བྲིས་ཡ་མ་བྱེད་ཨ། དང་པོ་ཨ་རྒྱ་ཅི་རྒྱུན་འགྲོ་ཁང་སང་གི་ཅི་ལྟ་བརྩེ་བ་ཨ་རྒྱ་གི། བོད་ཉི་མ་ཨ་ལོ་ཚོ། ཁང་གཞན་ཅི་འདྲའི་རིང་གི་ལྟ་བདེ་གཞན་ཅི་འདྲའི་རིང་གི། ནང་ལ་ཅི་ཟ་མ་ཅི་འདྲ་དེ་ངས་ལྟ་ཡག་ཅིག་བཟོ་མྱོང་ཕོད་ང་ཚོའི་བརྩེ་བོ། དེ་ནས་ཁྱེད་རྣམ་པ་སུ་ཁང་ནས་སུ་ཨ། ཡ་ཡ་དེ་ནས་དོ་དགོང་དེ་འདྲ་ཡིན། རྩེད་མོ་ཞིབ་པོ་རྩེ་དེ་སྐད་ཆ་དྲང་པོ་ཤོད། ད་རུང་མུ་མཐུད་ནས་སྐད་ཆ་ཁུར་ཅི་བཤད་རྒྱུ་ན་ཁར་ཁ་ཐུག་ཤོད་དོ། ཤི་ནི་ཤི་མི་ནང་པ་གི་ཁྱོད་དོ་ཁུར་རྒྱབ་རོགས་གོ་མ་ལོ། ཨོ་གི་ང་ད་རོ་ཕི་ཀེ་ཙེ་ཅེ་ང་གཉིས་སུ་ཕང་། ད་ང་ཐུག་པོ་རྒྱལ་བ་མ་དེ་བོད་ཉི་མ་ཨ་ལོ་ཚོ་མ་ལོ། ཨོ་ཡ། ངས་ཁྱོད་ཅེ་རྒྱལ་ཚར་རྒྱུ་དེ་ངས་མ་ཡིན་གི་ཡིན། ད་ག་མི་ཨོ་ང་གཞན་དག་ནང་མོ་ཚ་འགྲོ་གི་རེད། ཨོ་ཡ་གི། ཨ་རྩེད་མོ་སེ། མ་ཨོ་མོ་ད་རོ་དགོས་དུ་དྲ་ངས་ཕུ་ན་ཕི་ཀེ་ཅི་བསྡད་དེ་ཁང་ནི་ད་ལྟ་ཚུ་རྩེ་འོང་། ཨོ་ཡ། ཁྱོད་ཁང་ནི་ཞང་གི་ནི་ཡག་ཤོས་ཡ་རུ། ཨོ་ཡ་གི་ཡ། ཨོ་ཡ། ངའི་སྐད་འཕྲིན་ནང་ལ་ཁ་དྲང་། སྐད་འཕྲིན་ཨ་རང་འདི་རེད། ཨོ་ཡ་དེ་སྐད་འཕྲིན་མ་རྩ་དེ་སྐད་འཕྲིན་གོ་ས་མི་རེད་ངས་ནི། ཁྱོད་ཁ་པར་ཅིག་ཡོད་ན་འདི་པར་དུ་ཞང་གི་ནི་ཤུ་ས་འདི་རེད། ཨོ་ཡ་ཁྱོད་དྲ་རྒྱ་བཞག་ཡོད། བཞག་ཡོད་བཞག་ཡོད། ང་གཉིས་སྐད་འཕྲིན་ཡོད་ལེ་རེད། སྐད་འཕྲིན་ཨོ་རེད། ང་གཉིས་སྐད་འཕྲིན་ཡོད་ན་ཁྱོད་དུ་ན་ཡང་མི་མཐོང་གི། ཁྱོད་ནམ་རྒྱུན་ངའི་ཁ་དྲང་ཁྱོད་ང་ཁ་དོག་དྲང་རུང་མེད་རེད། ད་སྤྲོ་མ་ལོང་བོད་ཉི་མ་ཨ་ལོ་ཚོ་དངོས་པོ་མི་འཁང་རོགས། ཨོ་ཡ། ཨོ་ཡ་གི། དངོས་པོ་ཁི་རེ་སེམས་ནང་ལ་ད་ཅི་ཨ་སེ་ཕ་དགའ་རྩེ་ལ་ཚུན་གུ་དགའ་རོགས་འདྲེ་སང་ལ་བསམ་པ་ཡོད་ན་ན། ག་ལེ་ག་ལེ་དྲག་ལེ་གི་དུས་ཚོད་ཡོད་རེད། ཨོ་ཡ་གི། རོགས་རེད། ཨོ་ཡ་དེ་ནི་ངའི་སྐད་འཕྲིན་ནང་ལ་ཁ་དྲང་ང་རྗེས་མ་འགྲོ། ཡོང་ཡོང་མ་ཡོང་ཚེ་རིང་འགྲོ་དགོས་ཀྱི་མ་ཆོག་ནང་མོ་འཇི་ལྟར་མ་བྱུང་བྱུང་རེད་བ་སང་གི་བོད་ཉི་མ་ཨ་ལོ་ཚང་གི། ཨོ་ཡ་གི། ཡོ་ཡོ། དེ་ཁྱོད་བྲིས་འོང་ནི་དེ་ནི་གི་ང་གི་ད་ཁྱོད་ལོང་མ་རེད་མི་རེད་ས་ག་མི་རེད། ཡོ་ཡོ་མ་ལོ་ད་བྲིས་ཡ་ཟིན་ན་གི་ཚ་པོ་མ་རེད་ཁྱོད་དེ་ཡང་། ཨོ་ཡ། ཚེ་རིང་ཨ། ང་ཚེ་རིང་གི། སྐྱིད་ཤོག་དགའ་ཤོག། ཨོ་ཙི་ཁོ་བཀྲ་ཤིས་བདེ་ལེགས། རྒན་གོང་ཚུལ་བཀའ་དྲིན་ཆུ་ཚང་བདེ་འདྲི་བྱང་དུ་ལོག་ཞུ་དུས་ན་ཁྱོད་རང་གི་ལུང་རེ་ཁ་པོ་ཨ་ལོ་མ། སུ་ལ་སེམས་ནང་གཏོང་གི་དེ་བོད་ཉི་མ་ལ། ཨོ་སྒོར་མོ་100་དེ་ག་ཅིག་གོ་གི་རེད། ད་མི་ཐོག་ཚོས་སྐད་འཕྲིན་འབྲེལ་མཚམས་ཚང་མ་ཕུད་མི་ཐོག་འགོས་ཡོད། འགོས་ཚང་འགོས་ཚང་། ཁུ་མ་བཀག་མ་ཁ་པང་རུ་བཀག་མ་འདི་སྐད་མ་ལྷག་མ་ཚོ་རུ་གྲི་ལེ་རེད། དགའ་སྟོན་ནས་ཨ་ཇོ་ཡིད་ཀྱི་ནོར་བུ་ཁུ་པ་དན་ལ་རི་ཡིད་ཆེས་ཤིག་ཁོང་བཀའ་ཟུར་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐད་འགི། ང་འགི་འགི། དེ་སྔ་ཕ་རྒྱ་ཕ་ན་མི་གཅིག་ནང་མོ་གཅིག་མི་ཁང་མི་ཆུག་སྡོད་དུས་དེ་ན་ཤའོ་མི་ཤའོ་འབག་རྩ་ལས་ཅི་རེད་ད། ངས་མ་ཟད་ཟད་ས་འདིར། བོད་ཉི་མ་ལོ་ཚོ་མི་འདུག་མི་འགོ་ཉེག་སང་ཅི་ཅིག་ཤི་ནི་མ་འོ་མོ་ད་ཉི་མ་འོ་མོ་ད་ཉི་ཟེར་གྱི་ན་རྒྱ་ཤོད། མི་ང་ན་དགའ་གྲོགས་ཀྱི་ཕི་ག་ཅི་ལ་དགའ་གྲོགས་པ་དེ་ཚ་དོན་ཉི་དགའ་གྲོགས་པ་ལ་རྒྱབ་དེ་ཁོ་ངས་ཟད་མི་དོ་ཅི་སི་རྒྱབ་དེ། ང་ཚོ་ དངོས་པོ་ག་ལེ་རེད་ག་ལེ་མ། དངོས་པོ་ག་ལེ་རེད་ག་ལེ་མ། ཐོ་ལ། ཁྱོད་ང་། ང་ཨེ། ཨོ། ང་ག་ལེ་འདུག། བོད་ཉི་མ་ལོ་ཚོ་མགོ་ཡི་ག་རེ་ཁོ་དེ་དུས་ད་ས་ལ་ས་ལ་སེམས་གཏད་དགོས་ལ་གཏད་མི་ཤེས། ཨ་རུ་ཙི་མ་སི་ང་ཨང་གི་ངོ་མ་ཙི་རེ་དགའ་གྲོགས་ངི་ཉེ་ནི་ཕི་ཁའི་རྒྱ་ལེན་གང་འཕྲོག་པ་དེ་ཙེ་དོན་ང་། གྲྭ་ཚང་ས་ང་སོང་ལས་ཙེ་དེ་ལས་ཕི་ཁའི་རྒྱ་འདི་ཨ་ང་དགའ་གྲོགས་ཉ་ལ་སོང་ལ་ཨ་དོ་ས་ཨ་ང་ས་སོ་ཙེ་དེ་ལས་ཨ་དེ་ཉ། ཨ་རྗེས་མ་ཁྲོག་ཁྲོག་མ་སྐད་ཆ་ཡ་ཤེས་ཤེས་ཤེས་བཟོ་མང་ཙིས་མེད་ངས་ཁྱོད། ཁྱོད་ངོ་མ་ཁམས་པ། ཁྱོད་ངོ་མ་ཁམས་པ་བུ་མོ་ཞིག་ནི་ཁ་ཉོན་ཚ་བཟོ་རུ་རྒས་ཡོད། མ་ཚད་དུ་ཁོང་གིས་ང་འོ་ཁྱོད་དགའ་སྒྲོན་ཚར་འགྲོ་འོང་ཅི་བརྫིས་དེ་དགའ་སྒྲོན་ལ་ཡ་ཤེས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 ། ཁམས་མཛད་དེ་མེད་ངི་ནི་ཕི་ཁའི་རྒྱབ་ལས་ལྷ་ཁམས་མཛད་དེ་མེད། ཁ་རོ་བ་བཞིན་སྐད་ཆ་བཤད། དེ་མི་ཚ། ང་དོན་དག་འདྲ་མི་འདྲ་དགའ་སྒྲོན་ང་ཚོ་བཤད་མ་ད་ཁྱོད། ལ་ཁྱོད་ཚེ་སྤྲེལ་ལ་ཁོང་གིས་མཛད་ལོ་ཚོ་ཁྱོད་སྤྲེལ་ལ་མ་ཚོ་མ་འོང་མོ་དགའ་སྒྲོན་ཁྱོད་ཨ་བུ་མོ་རེད་གི་དུས། མཛད་དེ་ཙའི་རྫིར་མཛད་ཙའི་སྤྲེལ་མཛད་དེ་རྫིར་སྤྲེལ་ལྷ་ཡ། ལྷ། བ་བཞིན་སྐད་ཆ་བཤད་ན་ཅི་ཏུ་ཤན་གྱི་ཁ་འདྲ་མི་འདྲ་མ་ཤེས་མི་ཁ་རོ་ཁྱེད་གཉིས་སྤྲེལ་ལ་བཙོང་ཟིག་བོད་ཉི་མ་ལོ་ཚོང་རེད། ལ་མ་ཤེས་ཆ་ཤེས་དགོས་ངེས། ཁ་ངོ་ཐང་ཆེན་མ་ཀུ་ཀོ་ན་ཤི་ཅི་འདྲ་ཤེས་བསྡད་ཟིན་དུ་རེད་བོད་ཉི་མ་ལོ་ཚོ། ད་ས་ཁེ་བ་ཤོད་དུ་ང་ངུ་ཁོ་ཚོ་རེད་མི་འདུག་ 哥真的想干的，想干的是。 དེ་ཟེར་རེད། ད་དེ་ཟེར་དུས་ན་ང་ཤེས་མི་ནོ་གི། 他哥他真的想干的 ཟེར་གི། མི་ཤེས། མི་ཤེས་གི། འདི་ཟ་ཁོག་ཅིག་བཟོ་ད་བོད་ཉི་མ་ལོ་ཚོ། ནག་མོ་སྐྲ་མོ་ནག་མོ་སྐྲ་མོའི་སྐྲ་ལྷ་སྣང་གསལ་ལྷ་འདྲ་རྒས་ཤོག་ངམ། ཁྱོད་ཆ་ཡི་དེ་ལྟར་རེད། ཁྱོད་དགའ་དྲན་ལ་ཆགས་སྡང་བྱེད་མི་དགོས་ཚ་བྱེད་འདུག་བྱེད། དགའ་དྲན་ལ་གུང་ཁྲན་པ་དེ་བདག་པོ་ང་ཡིན་འདོད་འདུག་བྱེད། མྱི་གི་ཤོག་ལ་དེ་ནི་ཉུང་བ་གང་འཕྲོག་པ་དེ། མྱི་གི་ཤོག་ལ་ཕི་ཀེ་རྒྱལ་སྲིད་འདོད་འདུག་ཅི་སི་དེ་ལི་ལ། ང་གི་ཚེ་ས་རྒྱ་དོ་ཉི་དགའ་དྲུང་ཐོག་ལ་ང་རྒྱ་ཚེ་དེ་ཡ་ཚེ་ས་དུ་ཁྱོད་ང་ཆ་ཚ་ཚེ་དགོས་ང་ཉོ་དུ་ཚེ་འདུག་དེ་ཁྱོད་དགའ་དྲན་ལ་གུང་ཁྲན་པ་དེ་དམག་གི་མཉམ་ཕི་ཀེ་རྒྱལ་སྲིད་གི་ནག་མོ་མཉམ་ཕི་ཀེ་རྒྱལ་སྲིད་ཟོ་ཁྱོད་ཅི་ཟོ་བྲིས་དེ། ཁྱོད་མ་ཟེར་ཁྱོད་མ་ཟེར་ངའི་ནག་མོ་མཉམ་ཕི་ཀེ་རྒྱ་འདུག་དུ་མ་ཟད་གང་འཕྲོག་པ་རི་རྩེ་དང་། བུ་གཉིས་སི་ང་རྩེ་བསྟན་ནས་གང་འཕྲོག་པ་རི་བསྟན་ཉག་རྒྱང་དུ་ད་ཟེར་ལམ་སི་ངའི་ནང་མོ་ཉག་བྱེད་དུ་མ་ཟད་བཀྲ་ཤིས། ད་ཁྱོད་འོ་ན། མ་རེད་མ་ཚོ་ཁྱོད་ད་གོ་ང་ལ་འོ་མ་ཟེར་ནས་གང་འཕྲོག་པ་དེ་ང་ཉི་མ་ས་ཉིན་དགུ་ཟོ་དགའ་དྲུག་ལེ་ལེམ་མ་མོ་ཁྱོད་ལ་ཅི་ལེན་དགོས་ཁོམ་པ་འོ་མ་རེད་ཟེར་དེ་ཁྱོད་ཚོ་ལེན་ནི། དེ་ག་རུ་ཁྱོད་ཨ་ནེ་དེ་རྩེད་མོ་རྩེ་ཟི་མ་འཇའ་ཤེས་སྤྲང་མོ་འདི་འདི་འཇའ་ཤེས་འགི་ཚོ་དེ་ངས་འདྲི་ཚོ་ལེན། རྒྱའི་དམག་མོ་ང་གཉིས་མདའ་མདའ་འདི་ནས་འཕངས་ནས་འདི་འདི་ན་འགྲོ་ས་སོང་འདུག་ཟེར་ཤོ་ཤོ་སེམས་ནང་ལ་ཡོད་ས་ཡོད་གོ། དུ་རྫོང་རེད་ང་གི་དུ་དའོ་དྲན་གི་དུ་དེ་ཆུང་ང་ད་གོ་དའོ་ཟེར་ར་སི་ངའི་བ་མི་རྒྱ་རེད། ད་རེས་ང་ཁོང་གི་ང་གང་འཕྲོག་པ་དེ་ཚད་དང་གཉིས་སི་མི་སི་ངའི་ལ་དུ་གོ་ལེ་འོ་མ་དེ་ར་སང་དེ་གི་ང་སྐད་ཆ་འདྲི་ཤེས་དེ་གི་ན། ནང་དུ་སྐད་ཆ་བཤད་མ་ངའོ་སྐད་ཆ་རེ་བཤད་བསྡད་གང་ནས་ཚུ་ཤ་འདྲ་ཚང་བསམ་གི་བོད་ཉི་མ་རུ། ལ་ཨ་བའི་ཤེས་མ་རྣམ་པ་ཨའི་རྫོང་ཐ་ཁྱེད་རྫོང་ཐ་ཁྱེད་གང་གི་དང་པོར་རྒྱག་རེ་ཤེས་མ་རྣམ་པ་བསྡད་གང་ལ་མེད། ཡ། ད་ཅི་བྱེད་དགོས་རེད་དོ་དགོང་དོ་དགོང་ད་རྒྱག་ནི་ང་ཁེད་དུ། དུ་དུ་ང་དོ་དགོང་ད་ཧྲི་ལི་ཆོས་ཡོད་ན། མི་ཤེས། ཧྲི་ལི་ཡོད་མི་ཅི་ཤེས། ཁྱེད་ཅང་ཅན་སེ་ཨང་གི་དང་པོ་རྒྱག་དུས་ལྷ་སི་ངས་ད་རེས་ངོ་མ་དོ་དྲན་གི་ངོ་མ་ཟེར། ང་ད་ནི་ཁྱོད་ཆི་ཟི་ཕར་བླངས་མེད་ཟེར་ནས་ང་དོ་རོགས་དྲན་ག་སོང་བ་མི་རྒྱག་ད་གོ་ཁྱོད་དོ་ཟེར་དོ་དགོང་ད། ཆི་ཟི་གོ་ང་གི་ཕ་ཆེ་མ་ལེན་ཟེར་དོ་རོགས་རེད་ད་དྲན་ཆེ་ལོ་ས་ཆེ་རེད། ལོ་ཙ་ཟེར་ད་ཁོ་ཆེ་གི་རེད། དགའ་དྲན་ཆེ་རེད། ཁྱོད་དགའ་དྲན་མེད་ས་ནི་ཀོ་ཀ་མ་བཟོ་ཨ་མ་འོ། ལ་མ་བཟོ་དེ་ཁྱོད་དགའ་དྲན་ངོས་ཆར། ཁྱེད་གཉིས་བཟང་ས་བཟང་རེད་དགའ་དྲན། ཡང་དགའ་དྲན་ཁྱེད་གཉིས་བཟང་དགོས་ས་བཟང་རེད། དགའ་དྲན་བཟང་ནི། ཡང་མོ་དེ་ཅོ་རིན་པོ། ང་བཟང་ནི། དེ་ཁྱོད་ཕ་ལྟ་དེ་ཚོ་མི་རེ་རོ་ནི། དགའ་དྲན་བཟང་མོ་གི་བོད་ཉི་མ་ལོ་ཚང་། བཟང་ལ། ཁོ་པ་ས་ཆེ་རེད། དགའ་དྲན་ཆེ་ལེ། སྤྲོ་རིན་པོ་སྤྲང་མོ་ཡོད་ལེ་རེད། ཨོ་ཡ་དེ་ཚེ་རིང་རོ། ཨོ་ཡ། བོད་ཉི་མ་ལོ་ཚང་མི་རིགས་ཁ་ནང་ཤུགས་ཟེར་ར། ལ་ལ་ལ་དགའ་དྲན་ཁོ་པ་